དྲུག་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའམ་ལྷག་མཐོང་ལ་སློབ་པའི་ཚུལ་ལ། དཔལ་ལྡན་ཟླ་བས་དང་པོར་སྔ་ཕྱིའི་བདག་ལ་ཞེན་གྱུར་ཅིང་། བདག་གི་འདུ་ཤེས་དངོས་ལ་ཆགས་སྐྱེས་པ། ཞེས་གསུངས་པ་ལྟར་ཇི་ཙམ་གྱིས་བདག་ཏུ་འཛིན་པ་ཤུགས་ཆེ་བ་ཡོད་པ་དེ་ཙམ་གྱིས་ང་ཡིར་འཛིན་པ་ཤུགས་ཆེ་བས། ང་ཡི་བའི་དངོས་པོ་ཀུན་ལ་བདག་ཏུ་འཛིན་པའི་ཞེན་ཆགས་ཤུགས་ཇེ་ཆེར་འགྲོ་བར་བརྟེན། སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཐམས་ཅད་ཀྱིས་ཆགས་སྡང་གི་རྩ་བ་བདག་ཏུ་འཛིན་པའི་བཤད་པ་དང་མཚུངས་པར་བཞེད། ཞི་གནས་ཐོབ་རྗེས་འཇིག་རྟེན་པའི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་ཅི་འདྲ་ཞིག་བསྒོམས་ཀྱང་དེས་བདག་ཏུ་འཛིན་པ་སྤོང་རྒྱུ་ལྟ་ཞོག་ཤུགས་གཅོག་པ་ཙམ་ཡང་མི་ནུས། ཉོན་མོངས་མངོན་གྱུར་བ་རེ་ཞིག་མགོ་གནོན་པ་བྱུང་ཡང་ས་བོན་མ་སྤངས་པས་ནམ་ཞིག་རྐྱེན་དང་འཕྲད་ན་སླར་སྐྱེ་འོང་། བདག་དང་དེ་གང་དུ་འདོགས་པའི་གཞི་ཕུང་སོགས་ཀྱི་ཆོས། ཡང་ན་ལོངས་སྤྱོད་པ་པོའི་བདག་དང་། ལོངས་སྤྱོད་བྱའི་ཕུང་སོགས་ཀྱི་ཆོས། ཡང་ན་ཉེ་བར་ལེན་པ་པོའི་བདག་ཉེ་བར་ལེན་པ་པོའི་ཕུང་སོགས་ཀྱི་ཆོས། དེས་མཚོན་པའི་ཆོས་ཐམས་ཅད་འཁྲུལ་པའི་བློ་ལ་ཇི་ལྟར་སྣང་བ་ཇི་བཞིན་དོན་གྱི་ངོས་ནས་གྲུབ་པ་ཞིག་མེད་པ་མཐོང་བས། སོ་སོར་རྟོག་པའི་ཤེས་རབ་དེ་ཡང་ནས་ཡང་དུ་གོམས་ཤིང་འདྲིས་པར་བྱས་ན་གང་སྣང་སྒྱུ་མ་ལྟ་བུར་འཆར་བ་ཞིག་འོང་ཞིང་། བདག་ཏུ་འཛིན་པ་ལ་གནོད་པར་འགྱུར། བདག་ཏུ་འཛིན་པ་ནི་སེམས་ཀྱི་རང་བཞིན་ལ་མ་ཞུགས་པས་འབྲལ་རུང་ཡིན། བདག་མེད་བསྒོམ་པ་ལས་གཞན་པའི་མྱང་འདས་ཐོབ་པའི་རྒྱུ་གཞན་ཡོད་དམ་ཞེ་ན། བྱམས་པ་དང་སྙིང་རྗེ་ལ་སོགས་པའི་ཐབས་གཞན་ནི་གང་གིས་ཀྱང་བདག་འཛིན་ལ་གནོད་བྱ་གནོད་བྱེད་དུ་མི་འགྲོ་བས་ཞི་བ་མྱང་འདས་ཀྱི་གོ་འཕང་ཐོབ་མི་ནུས་པར་གསུངས། དེ་ལྟར་ཞི་སྒོ་གཉིས་པ་མེད་པས་བདག་མེད་པའི་ཚུལ་ལ་རང་སྡེའི་གྲུབ་མཐའ་སྨྲ་བ་རྣམས་ཀྱི་བཞེད་ཚུལ་ཕྲ་རགས་ཀྱི་ཁྱད་པར་ཡོད་པ་རྣམས་བསྡུས་ཏེ་བལྟས་ན། དངོས་སྨྲ་བས་དབུ་མ་པ་རྣམས་ལ་ཆད་ལྟ་བ་ཡིན་པས་སྐྱོན་བརྗོད་པའི་ལན་དུ། མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ཀྱི་རབ་བྱེད་24་པར། ཁྱོད་ཀྱིས་སྟོང་ཉིད་ཀྱི་དགོས་པ་དང་ངོ་བོ་དོན་རྣམས་མ་ཤེས་པའི་སྐྱོན་གྱིས་རྩོད་པར་གསུངས་པ་དེ་གནད་ཆེ། སྟོང་ཉིད་གཏན་ལ་ཕབ་པ་དང་དེ་བསྒོམ་པའི་དགོས་པ་ནི་ཕྱིན་ཅི་ལོག་གི་ལྟ་བའམ་ཕྱིན་ཅི་ལོག་གི་བློ་དྲུངས་ནས་འབྱིན་པའི་ཆེད་ཡིན། འོན་ཀྱང་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་བདག་མེད་གཏན་ལ་ཕབ་སྟེ་དེ་ཙམ་ཞིག་བསྒོམས་པས་ངར་འཛིན་པའི་འཇིག་ལྟ་རགས་པ་ཞིག་ཆུང་དུ་འགྲོ་ན་ཡང་ཕུང་སོགས་ལ་ང་ཡིར་འཛིན་པའི་ཨ་འཐས་ཀྱི་འཛིན་པ་ལྡོག་མི་ནུས། རྒྱུ་མཚན་དེའི་ཕྱིར་གྲུབ་མཐའ་གོང་མ་རྣམས་ཀྱིས་ཆོས་ཀྱི་བདག་མེད་ཀྱི་རྣམ་གཞག་མཛད་ཅིང་། དེ་ཡང་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་བཞེད་པ་པོ་རྣམས་ཀྱིས་གཟུགས་སྒྲ་སོགས་རང་འཛིན་རྟོག་པའི་ཞེན་གཞིར་རང་མཚན་གྱིས་གྲུབ་པར་སྣང་བ་ལྟར་དོན་ལ་མི་གནས་པས་ཕྱི་རོལ་དོན་དུ་གྲུབ་པས་སྟོང་བ་སྒྲུབ། དེ་ལྟར་གཟུང་འཛིན་གཉིས་སྟོང་གི་ལམ་བསྒོམས་པས་ང་ཡི་བའི་ཆོས་རྣམས་རང་གི་ངོ་བོས་མ་གྲུབ་པར་མཐོང་བའི་དབང་གིས་ཨ་འཐས་ཀྱི་འཛིན་པའམ་ཞེན་ཆགས་ཆུང་དུ་འགྲོ་བར་ཕན་ཐོགས་ཡོད། འོན་ཀྱང་ད་དུང་ཤེས་པ་བདེན་གྲུབ་འཛིན་བཞིན་ཡོད་པས། ནང་ཤེས་པའི་ཚོར་བ་བདེ་སྡུག་ལ་བརྟེན་ནས་ཆགས་སྡང་སྐྱེ་བ་འགོག་མི་ནུས། དེའི་ཕྱིར་དབུ་མ་པས་ཕྱི་ནང་གི་དབྱེ་བ་མེད་པར་གཟུང་བ་དང་འཛིན་པ་ཐམས་ཅད་བདེན་པར་གྲུབ་པས་སྟོང་པར་གསུངས། དབུ་མ་པ་ལ་ཡང་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཡོད་ཅིང་། དེ་ལ་གོ་བདེ་བར་བཤད་ན་རང་བཞིན་ཡོད་པར་སྨྲ་བའི་དབུ་མ་པ་དང་རང་བཞིན་མེད་པར་སྨྲ་བའི་དབུ་མ་པ་གཉིས་སུ་བཤད་ཆོག་རང་བཞིན་ཡོད་པར་སྨྲ་བའི་དབུ་མ་པ་རྣམས་ཀྱིས་གཟུང་འཛིན་གྱི་ཆོས་རྣམས་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་མེད་ཀྱང་འདོགས་བྱེད་ཀྱི་བློ་རྐྱང་བའི་དབང་གིས་མ་ཡིན་པར་གདགས་གཞིའི་ངོས་ནས་ཀྱང་བློ་གནོད་མེད་ལ་སྣང་བ་ལྟར་གྱི་དོན་གྱི་ངོ་བོ་ཚུགས་ཐུབ་པ་ཞིག་ཡོད་པར་འདོད་དེ། ཨ་འཐས་ཀྱི་འཛིན་པའི་དམིགས་གཏད་ཐམས་ཅད་བཀག་མ་ཐུབ་པར་ལུས། ཐལ་འགྱུར་བའམ་རང་བཞིན་མེད་པར་སྨྲ་བའི་དབུ་མ་པ་རྣམས་ཀྱིས་གདགས་གཞིའམ་གཟུང་འཛིན་གྱི་ཆོས་ཅི་འདྲ་ཞིག་ཡིན་རུང་མིང་བརྡས་བཞག་པ་ཙམ་ལས། ཡུལ་རང་ངོས་ནས་གྲུབ་པ་གཏན་ནས་མི་བཞེད་པས་ཨ་འཐས་ཀྱི་འཛིན་པའི་དམིགས་གཏད་ཐམས་ཅད་བཤིག་ནས་ང་དང་ང་ཡི་བར་འཛིན་པའི་ཞེན་ཡུལ་མཐའ་དག་རྩད་ནས་དབྱུང་བ་ཡིན། དེས་ན་ལེགས་པར་དཔྱད་ཚེ་གང་ཟག་བདག་མེད་ཙམ་འདོད་མཁན་དང་གཉིས་སྟོང་གི་ཆོས་ཀྱི་བདག་མེད་འདོད་མཁན། ཐ་སྙད་དུ་རང་མཚན་ཁས་བླངས་ནས་དོན་དམ་པར་བདེན་པར་མ་གྲུབ་པ་འདོད་མཁན་ཚང་མས་ཆགས་སྡང་གི་རྩ་བ་བདག་ཏུ་འཛིན་པའི་བློས་ཞེན་ཡུལ་ཆ་ཚང་སུན་འབྱིན་པར་མ་ནུས་པར། ང་དང་ང་ཡིར་འཛིན་པའི་བློའི་ཞེན་ཡུལ་གྱི་ལྷག་མ་ལུས་པའི་དབང་གིས་ཐར་བ་སྒྲུབ་པའི་ལམ་གྱི་རང་བཞིན་ཆ་མ་ཚང་བ་ཡིན། དེ་ལ་བརྟེན་ནས་མགོན་པོ་ཀླུ་སྒྲུབ་ཀྱིས་གནས་བཅུའི་སེམས་དང་ལྡན་པ་ལ་ཉོན་མོངས་དུག་ཆེན་ཅིས་མི་འབྱུང་ཞེས་གསུངས་པ་ལྟར། དམིགས་གཏད་ཅིག་ལྷག་ན་དེ་ལ་དམིགས་པའི་ཆགས་སྡང་སྐྱེ་བས་དམིགས་གཏད་རྩ་བ་ནས་བཤིག་དགོས། འོན་ཀྱང་བློས་གང་བཞག་དང་རྟོག་པས་གང་བཟོ་ཡིན་པར་ཁས་བླངས་ན། ཆད་མཐར་འགྲོ་བས་མིང་རྐྱང་བཏགས་ཡོད་ཙམ་དང་ཐ་སྙད་ཀྱི་རྟེན་འབྲེལ་མི་བསླུ་བ་འགལ་མེད་དུ་འཇོག་རྒྱུ་འདི་དབུ་མའི་ལྟ་བའི་དཀའ་ས་ཞིག་ཡིན། དེ་ལྟར་བྱས་ན་གྲུབ་མཐའ་འོག་མ་རྣམས་ཀྱི་ལྟ་བའི་འདོད་ཚུལ་རྣམས་ལ་རིགས་པའི་གནོད་པ་འབབ་ཅིང་། ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ་ལ་རིགས་པའི་གནོད་པ་མེད་པས་དེ་ཡང་དེ་ཉིད་ཡང་དག་པའི་ལམ་ཡིན། བཅོམ་ལྡན་འདས་ཀྱིས་ཡུམ་གྱི་མདོར་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ་དང་། རང་གི་མཚན་ཉིད་ཀྱིས་མ་གྲུབ་པ། རང་བཞིན་གྱིས་མ་གྲུབ་པར་གསུངས་པ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ངེས་དོན་སྒྲ་ཇི་བཞིན་པར་བཀྲལ་ཞིང་། དེའི་རྗེས་འབྲང་ཨཱརྱ་དེ་བ་དང་སངས་རྒྱས་བསྐྱངས། ཞི་བ་ལྷ། ཟླ་བ་གྲགས་པ་ལ་སོགས་སྡེ་ཚན་གཅིག་དང་། ཡང་ཀླུ་སྒྲུབ་ཀྱི་རྗེས་འབྲང་ལེགས་ལྡན་འབྱེད། ཡེ་ཤེས་སྙིང་པོ། མཁན་ཆེན་ཞི་བ་འཚོ། ཀ་མ་ལ་ཤཱི་ལ་བཅས་སྡེ་ཚན་གཅིག་བྱུང་། སྔ་མས་ཐ་སྙད་དུ་རང་མཚན་མི་བཞེད་ཅིང་ཕྱི་མས་ཐ་སྙད་དུ་རང་མཚན་བཞེད་པར་མཛད། ཐ་སྙད་དུ་རང་མཚན་བཞེད་པའི་སྡེ་ཚན་ནང་དུ་ཡང་སློབ་དཔོན་ལེགས་ལྡན་འབྱེད་ཡབ་སྲས་སོགས་ཕྱི་དོན་བཞེད་མཁན་དང་། ཞི་བ་འཚོ་ཡབ་སྲས་སོགས་ཀྱིས་ཕྱི་དོན་མི་བཞེད་པའི་སྡེ་ཚན་ཡང་གཉིས་བྱུང་། འདི་ནི་དཔལ་ལྡན་ཟླ་བའི་བཞེད་པ་རང་བཞིན་མེད་པར་སྨྲ་བའི་ལུགས་དེ་དམ་པར་བརྩིས་ནས་འཆད་པར་འགྱུར་བས་ལྷག་མཐོང་གི་ལྟ་བ་དེ་གཞིར་བཞག་ཡིན། བོད་ཀྱི་སྔ་འགྱུར་རྙིང་མ་དང་དཔལ་ས་སྐྱ་བ་མཉམ་མེད་བཀའ་བརྒྱུད་པ། རི་བོ་དགེ་ལུགས་པ་བཅས་ཟླ་བ་གྲགས་པའི་རྗེས་སུ་འབྲངས་ཏེ་རང་བཞིན་མེད་སྨྲ་བ་འབའ་ཞིག་ཡིན། གཞན་སྟོང་དབུ་མ་ཆེན་པོ་བཞེད་པ་པོ་འགའ་ཞིག་གིས་གསུང་ཚུལ་ནི་ཅུང་ཟད་མི་འདྲ་སྟེ། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་སོགས་ཀྱིས་བཀྲལ་བའི་དབུ་མའི་ལྟ་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཇི་བཞིན་མིན་པར་སྨྲ་ཞིང་། མགོན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་དགོངས་པ་གཅིག་ཏུ་བསྒྲུབས་ནས་བྱམས་པ་མགོན་པོ་རྗེ་བླ་མ་དང་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ཤིན་ཏུ་འདྲ་བར་མཐར་ཐུག་གི་ལྟ་བ་དེ་ལ་བཞེད་ནས་གཞན་སྟོང་དབུ་མ་ཆེན་པོ་ཞེས་གསུངས། རང་སྟོང་དང་གཞན་སྟོང་ཞེས་པའི་འཆད་ཚུལ་ནི། རང་སྟོང་ལ་གཟུགས་སྟོང་པའོ་ཞེས་པས་གཟུགས་དེ་ཀ་སྣང་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གཟུགས་རང་གི་ངོ་བོས་སྟོང་པས་ན་རང་སྟོང་ཞེས་འཆད་ཚུལ་གཅིག་དང་། ཡང་འཆད་ཚུལ་གཞན་ཞིག་ལ། རང་སྟོང་གོ་ས་གཅིག་ལ་བུམ་པ་བུམ་པས་སྟོང་བ་ཀུན་རྫོབ་རང་སྟོང་དང་བུམ་པ་བདེན་པས་གྲུབ་པས་སྟོང་བ་དོན་དམ་གཞན་སྟོང་ཞེས་འཆད་ཚུལ་ཞིག་སྣང་། དེ་ནི་མི་འཐད་དེ། བུམ་པ་བུམ་པས་སྟོང་ན་བུམ་པ་འཇོག་མི་ཐུབ་པ་ཡིན། རྗེ་རིན་པོ་ཆེས་རང་སྟོང་གི་གོ་བ་དང་པོ་ལྟར་ཞལ་གྱིས་བཞེས་ཤིང་གཉིས་པ་དེ་ཞལ་གྱིས་མི་བཞེས། གཞན་སྟོང་ནི་གཟུགས་རང་མཚན་འབའ་ཞིག་བཞག་ནས་དེ་དོན་དམ་པར་མ་གྲུབ་ཅེས་སྦྱར་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་པས་དེ་གཞན་སྟོང་དུ་འགྱུར་བར་བཞེད། དེ་ལྟར་གསུང་ཚུལ་དང་ཐ་སྙད་འདོགས་སྟངས་མི་འདྲ་བ་ཡོད་ཀྱང་བོད་ཀྱི་བླ་མ་གོང་མ་ཚོའི་གསུང་དང་། རྒྱ་གར་མཁས་པ་ཚོའི་གསུང་ལ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་པ་ཞིག་དང་གང་ཟག་སྒོས་བཙན་གྱི་དབང་དུ་བྱས་ནས་གསུང་ཚུལ་སོ་སོར་ཡོད་པས་དབྱེ་བ་འབྱེད་དགོས་པ་གལ་ཆེ་ཚུལ་གོང་དུ་སྤྱི་བཤད་སྐབས་སུ་ཡང་བཤད་ཟིན། དྲུག་པ་ཤེས་རབ་ཀྱི་ཕར་ཕྱིན་གྱི་ངོ་བོ་ལྷག་མཐོང་ལ་བསླབ་ཚུལ་བསྟན་པ་ལ་ལྔ་ནི། ཤེས་རབ་ཀྱི་ངོ་བོ་དང་དེ་བསྐྱེད་པ་ལ་འཇུག་པའི་ཐབས་ཤེས་རབ་ཀྱི་རབ་དབྱེ་དེ་སྒྲུབ་པའི་ཚེ་ཇི་ལྟར་བྱ་བ་དེ་དག་གི་དོན་བསྡུ་བའོ། གསུམ་པ་ཤེས་རབ་ཀྱི་རབ་དབྱེ་ལ་གསུམ། དོན་དམ་རྟོགས་པ། ཀུན་རྫོབ་རྟོགས་པ། སེམས་ཅན་དོན་བྱེད། སེམས་ཅན་གྱི་དོན་བྱ་བ་རྟོགས་པའི་ཤེས་རབ་བོ་ཞེས་པའི་ས་བཅད་མཛད་པ་ལྟར་བསྟན་པ་ནི་ཤེས་རབ་དེ་ལ་ཡང་དེ་ཁོ་ན་ཉིད་ཀྱི་དོན་འཇལ་བ་དོན་དམ་རྟོགས་པའི་ཤེས་རབ། རིག་པའི་གནས་ལྔ་ལ་མཁས་པ་ཀུན་རྫོབ་རྟོགས་པའི་ཤེས་རབ། སེམས་ཅན་གྱི་འདི་ཕྱིའི་དོན་ཁ་ན་མ་ཐོ་བ་མེད་པ་སྒྲུབ་ཚུལ་ཤེས་པའི་སེམས་ཅན་དོན་རྟོགས་པའི་ཤེས་རབ་ཅེས་བཤད་པ་དེ་ལྟ་བུའི་ཤེས་རབ་གསུམ་ཡོད་པ་རྣམས་ཀྱིས་སེམས་ཀྱི་གོམས་པ་མཐར་ཕྱིན་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་ཡིན། ཤེས་རབ་རྒྱ་བ་ལས་མཐོང་དང་མ་མཐོང་ཡོན་ཏན་འདི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་གཉིས་ཀ་སྒྲུབ་པའི་ཕྱིར། ཤེས་རབ་ཡོངས་སུ་གཟུང་བར་བྱ། ཞེས་རང་གི་ཤ་ཞེན་ཡང་སྨན་གྱི་སྡོང་པོ་ལས་བླངས་པ་ལྟར་ང་རྒྱལ་དང་ཞུམ་པ་མེད་པའི་སྦྱིན་པ་སོགས་ཕར་ཕྱིན་དང་པོ་ལྔ་རྣམ་པར་དག་པ་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་བྱང་ཆུབ་སེམས་དཔའ་འདོད་ཡོན་གྱི་དབང་དུ་མི་འགྲོ་བ་ཡང་ཤེས་རབ་ལ་རག་ལས། མདོར་ན་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་མཐའ་དག་ཤེས་རབ་ལ་བརྟེན་ནས་འབྱུང་བའི་ཕྱིར་ན། འདི་ཉིད་དོན་དུ་གཉེར་དགོས་ལ། རང་རེར་སྐབས་སུ་བབ་པའི་མིའི་རྣམ་དཔྱོད་ཀྱི་ཤེས་རབ་ཅེས་པ་དེ་གལ་ཆེ་ཞིང་དོན་ཕན་ལྡན་པར་ཤེས་དགོས། དཔེར་ན་སྐྱེས་བུ་གསུམ་གྱི་ལམ་རིམ་ལ་མཚོན་ན་ཡང་ཐད་ཀ་ཐད་ཀའི་བསམ་བློ་གཏོང་ཚུལ་འགའ་རེ་ཕྲན་བུ་མི་འདྲ་བས། སྐབས་རེ་འགལ་འདུ་ལྟ་བུའི་སྣང་ཚུལ་བྱུང་ཚེ་ཤེས་རབ་ཀྱི་མཐུ་ལ་བརྟེན་ནས་དགེ་བ་རྒྱུ་མཚན་ཇི་བཞིན་ཤེས་ན་འགལ་ཟླ་མེད་པའི་ཕྱོགས་སུ་བསྒྱུར་ཐུབ་པ་འོང་བ་ཡིན། དེས་ན་ནང་པའི་ཆོས་སུ་ཤེས་རབ་ཀྱིས་དཔྱད་དགོས་པ་གཙོ་བོར་མཛད་པས་རང་རེའི་མི་ཚེ་གི་ནང་ལ་རྙོག་དྲ་དང་འགལ་ཟླ་བྱུང་བ་རྣམས་ཀྱང་ཤེས་རབ་ཀྱི་རྣམ་དཔྱོད་ལ་བརྟེན་ནས་སེལ་ཐུབ་པའི་ནུས་པ་དང་དགེ་མཚན་ཡོད་པ་མཐོང་ཆོས་མྱོང་གྲུབ་ལྟར། མདོར་ན་མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། ཞེས་གསུངས་པ་ལྟར་མཐོང་བ་དང་མ་མཐོང་བའི་ཡོན་ཏན་གཉིས་ཀ་བདེ་བླག་ཏུ་སྒྲུབ་པའི་དོན་དུ་ཤེས་རབ་གོང་འཕེལ་གཏོང་དགོས། དེ་ལྟ་བུའི་དོན་དུ་གཉེར་བྱའི་ཤེས་རབ་དེ་ལ་རིགས་མང་དུ་ཡོད་པའི་ནང་ནས་ཉོན་མོངས་པ་ཕྲ་རགས་ཞི་བར་བྱེད་པའི་ལྷག་མཐོང་སྒོམ་པ་གལ་ཆེ་ཞིང་། ཉོན་མོངས་བག་ཆགས་དང་བཅས་པ་གཏན་དུ་ཞི་བར་བྱེད་པའི་ཐབས་ནི་ཇི་ལྟ་བ་རྟོགས་པའི་ལྷག་མཐོང་གིས་མཚོན་པའི་འཇིག་རྟེན་དང་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་ལྷག་མཐོང་གཉིས་ཀ་སྒོམ་དགོས། དེ་ཡང་ཉོན་མོངས་པ་མངོན་གྱུར་མགོ་གནོན་པའི་འཇིག་རྟེན་པའི་ཞི་རགས་ཀྱི་ལྷག་མཐོང་དོན་དུ་གཉེར་བྱ་ཡིན་ནམ་སྙམ་ན། གཙོ་བོ་ཉོན་མོངས་བག་ཆགས་དང་བཅས་པ་སྦྱོང་བའི་བདག་མེད་རྟོགས་པའི་ལྷག་མཐོང་སྒྲུབ་དགོས་ཏེ། སྔགས་པའི་ངག་བསྟོད་ལས། ཁྱོད་ཀྱིས་ཆོས་ལ་མི་ཕྱོགས་པའི། སྐྱེ་བོ་གཏི་མུག་གིས་ལྡོངས་པ། སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་ཡང་འབྱུང་སྲིད་པ་སྒྲུབ། ཅེས་ཕྱི་རོལ་པ་སོགས་ཅི་ཡང་མེད་མན་ཆད་ཀྱི་ཉོན་མོངས་པ་མངོན་གྱུར་ཐམས་ཅད་སྤངས་ཏེ་སྲིད་རྩེའི་སེམས་ཐོབ་ཀྱང་འཁོར་བ་ལས་མི་གྲོལ་བའི་ཏིང་ངེ་འཛིན་རྒྱལ་པོ་ལས། ཏིང་ངེ་འཛིན་དེ་སྒོམ་པར་བྱེད་མོད་ཀྱི། དེས་ནི་བདག་ཏུ་འདུ་ཤེས་འཇུག་མི་བྱེད། དེ་ཡིས་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ། ལྷག་སྤྱོད་འདི་ན་ཏིང་འཛིན་སྒོམ་པ་བཞིན། ཞེས་དྲངས་པར་མཛད་པའི་ལུང་འདི་ལམ་རིམ་ཆེན་མོའི་ནང་གི་ལུང་འདྲེན་གྱི་ཚུལ་དང་ཕྲན་བུ་མི་འདྲ་བར་སྣང་། ཞེས་བདག་འཛིན་མ་སྤངས་པའི་མཐུས་མི་རྟག་ལྷག་སྤྱོད་བཞིན་ཉོན་མོངས་འཁྲུགས་ཏེ་སླར་ཡང་གནས་འོག་མའི་སེམས་སུ་ལྷུང་བས་ན། སྐྱེས་བུ་ཆེན་པོའི་གདུལ་བྱ་རྣམས་ཀྱི་དོན་དུ་གཉེར་བྱ་ག་ལ་ཡིན། འོ་ན། སྔར་འབད་པས་བསྒོམས་པའི་ཞི་གནས་དེ་ལ་མེད་དོ་སྙམ་ན། ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། བདུད་ཀྱི་མིག་རས་བཙལ་བཞིན་དུ། སྲིད་པ་དག་ནི་ལྡོག་པར་བགྱིད། ཅེས་བསམ་གཏན་དང་པོའི་ཉེར་བསྡོགས་ཐོབ་པའི་རྗེས་སུ་བསམ་གཏན་དང་པོའི་དངོས་གཞི་སྒྲུབ་པ་སོགས་ཀྱི་རྩོལ་བ་བཞག་ནས་འཇིག་རྟེན་ལས་འདས་པའི་ལྷག་མཐོང་བདག་མེད་པའི་དོན། སྟོང་ཉིད་རྟོགས་པའི་ལྟ་བ་འདི་བསྒོམས་པས་འཁོར་བ་ལས་གྲོལ་བའི་ཐར་པ་ཐོབ་པའི་རྒྱུ་བྱེད་པར་འགྱུར་རོ། དེ་ལྟར་ན་ཕར་ཕྱིན་ཐ་མའི་ཉམས་ལེན་འདིས་ཐམས་ཅད་མཁྱེན་པ་ཐོབ་པར་མི་འགྱུར་ན། སྐྱེས་བུ་འབྲིང་ལས་ལྷག་པའི་ཐམས་ཅད་མཁྱེན་པ་ཐོབ་པར་སྟོང་ཉིད་རྟོགས་པའི་ལྟ་བ་འདི་ལ་དམིགས་བསལ་ལྷག་ཆད་གང་ཡང་མ་འབྱུང་བར་དོགས་ཚེ། དེ་ལྟར་ལོག་རྟོག་ཤར་བ་ནི་གཡག་ཞར་བའི་རྩྭ་ལྟར་ཕྱོགས་རིས་མིག་ཅན་དུ་སོང་བའི་ཉེས་པས་ནོངས་པས་སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོའི་སྐབས་འདིར་སྟོང་ཉིད་སྒོམ་པ་གཉིས་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་དེ། གོང་དུ་སྤྱོད་པ་སྤྱི་བླུགས་ཀྱི་སྐབས་སུ་བྱང་ཆུབ་ཀྱི་སེམས་དང་རྒྱལ་སྲས་ཀྱི་སྤྱོད་པ་ལ་སློབ་ཚུལ་རྒྱས་པ་སོང་ཡང་། བྱང་ཆུབ་ཀྱི་སེམས་དང་སྦྱིན་པ་སོགས་ཀྱི་ཐབས་ཀྱི་གྲོགས་དང་བཅས་པའི་སྟོང་ཉིད་སྒོམ་པ་དེ་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཀྱིས་སྟོང་ཉིད་རྟོགས་པའི་ཤེས་རབ་དེ་ནུས་པ་ལྷག་པར་ཆེ་བས། ཉན་རང་གིས་ཐར་པ་ཐོབ་པའི་ཆེད་དུ་སྟོང་ཉིད་སྒོམ་པ་དང་སྟོང་ཉིད་རྟོགས་པའི་བློ་ཡིན་པ་འདྲ་ན་ཡང་ཐབས་ཀྱི་ཕྱོགས་ནས་ཁྱད་པར་ཆེན་པོ་ཡོད་པས་ཉོན་མོངས་པའི་སྒྲིབ་པ་ཙམ་དུ་མ་ཟད་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་ཐུབ་ལ། ཉན་རང་གི་བསྒོམ་བྱ་དེ་ནི་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའམ་ཐབས་ཀྱི་གྲོགས་དེ་ལྟ་བུ་མེད་པར་ཤེས་རབ་རྐྱང་བས་ཤེས་སྒྲིབ་ཀྱི་གཉེན་པོར་སྐྱེ་མི་ཐུབ་པར་གསུངས། འོ་ན་བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་གི་ཐབས་ཀྱི་སྤྱོད་པ་དེ་ཁོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ་ཞིག་ཡིན་ནམ་ཞེ་ན་མ་ཡིན་ཏེ། རྗེ་བླ་མས་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཅེས་བྱང་ཆུབ་ཀྱི་སེམས་ཡོད་པར་མ་ཟད། དེ་དང་ཟུང་དུ་འབྲེལ་བའི་ལམ་ལྷག་པ་ཤེས་རབ་ཀྱིས་བསླབ་པའི་ལམ་བསྒོམ་པ་ཡིན་གྱི་སྐྱེས་བུ་འབྲིང་མན་ཆད་ལྟར་ཕྱོགས་རེ་བའི་ལམ་མིན་ནོ། དེ་ལྟར་རྗེ་རིན་པོ་ཆེས་ལམ་གཙོའི་ཚིག་ཟིན་དུ་སྟོང་ཉིད་ཀྱི་ལྟ་བ་དགོས་པའི་རྒྱུ་མཚན་ལ། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཅེས་གསུངས་ན་འགྲིག་མོད། དེ་ལྟར་མ་གསུངས་པར་དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ཅེས་སྟོང་པའི་ཕྱོགས་ཀྱི་ཚིག་དེ་བཀོད་པར་མ་མཛད་པར་སྣང་བ་རྟེན་འབྲེལ་མི་སླུ་བ་ཞེས་པའི་སྣང་ཕྱོགས་ཀྱི་ཚིག་རྟེན་འབྲེལ་གསུངས་པ་དེ་གནད་འགག་ཤིན་ཏུ་ཆེན་པོ་ཡོད་པའི་ཚིག་དེས་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་པའི་རྒྱུ་མཚན་དུ་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་རྟེན་འབྲེལ་སྐོར་གསུངས་མང་པོ་ཡོད་པས་སྟོང་པ་རྟེན་འབྲེལ་དང་རྟེན་འབྲེལ་སྟོང་པར་ཤར་ནས་མདོར་ན་སྟོང་པ་ཉིད་ཀྱི་དོན་རྟེན་འབྱུང་དུ་མཐོང་ནས་སྟོང་པ་ཉིད་ཀྱི་དོན་རྟོགས་དགོས་པ་གནད་ཆེ། འོ་ན་ཞི་ལྷག་གཉིས་སྐྱེས་བུ་འབྲིང་གི་སྐབས་ཀྱི་ཏིང་ངེ་འཛིན་དང་ཤེས་རབ་ཀྱིས་བསླབ་པའི་ཉམས་ལེན་དུ་རྟོགས་ཚེ་རྒྱལ་སྲས་ཀྱི་སྤྱོད་པ་རྣམས་དང་ཟུང་དུ་འབྲེལ་དགོས་པ་ཅི་ཡིན་ནམ་སྙམ་ན། རིགས་པ་60་པ་ལས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་ཉིད་ནི་ཐོབ་པར་ཤོག། ཅེས་སངས་རྒྱས་འགྲུབ་པ་ལ་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཐོབ་དགོས་པ་ལ་དེ་གང་ལ་བརྟེན་ནས་བསྒྲུབ་ན། དཔལ་ལྡན་ཟླ་བས་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། དེ་གཉིས་རྣམ་དབྱེ་གང་གིས་མི་ཤེས་པ་དེ་ནི་རྣམ་རྟོག་ལོག་པའི་ལམ་ངན་ཞིག་ཞེས་པའི་ཤུགས་ལ། དེ་གཉིས་རྣམ་དབྱེ་གང་གིས་ལེགས་ཤེས་པ་དེ་ནི་ཕྱིན་ཅི་མ་ལོག་ལམ་བཟང་ཞིག་ཞེས་གཞིའི་ལྟ་བ་ཀུན་རྫོབ་བདེན་པ་སྣང་བའི་ཆ། ཆོས་ཐམས་ཅད་ཐ་སྙད་དུ་གྲུབ་ཅིང་། རྒྱུ་འབྲས་མ་འཆོལ་བར་འབྱུང་བས་རྟེན་ཅིང་འབྲེལ་བར་འབྱུང་བ་དང་དོན་དམ་བདེན་པ་སྟོང་པའི་ཆ། ཆོས་ཐམས་ཅད་ཀྱི་རང་གི་ངོ་བོས་གྲུབ་པ་ཅུང་ཟད་ཙམ་ཡང་མེད་པ་གཉིས་ཕྱིན་ཅི་མ་ལོག་པར་ཤེས་ན། ལམ་གྱི་གནས་སྐབས་སུ་སྦྱིན་སོགས་ཀྱི་སྤྱོད་པ་རླབས་པོ་ཆེའི་ཚོགས་གསོག་པ་དང་སྟོང་པ་ཉིད་ཀྱི་ལྟ་བ་ཟབ་མོ་ཟུང་འབྲེལ་དུ་ཉམས་སུ་བླངས་པ་ལ་བརྟེན་ནས། འབྲས་བུ་གཟུགས་ཀྱི་སྐུ་དང་ཆོས་ཀྱི་སྐུ་གཉིས་ཐོབ་པར་འགྱུར་བས་སྐྱེས་བུ་ཆེན་པོ་བ་རྣམས་ཀྱི་ཐོབ་བྱ་མཐར་ཐུག་པ་ཡིན་པས། དེ་ལྟ་བུའི་ཐོབ་བྱ་འབྲས་བུ་སྐུ་གཉིས་ཐོབ་བྱེད་ཀྱི་ལམ་ལ་ཐབས་ཤེས་ཟུང་དུ་འབྲེལ་བ་དགོས་ཤིང་བསླབ་བཏུས་སུ་ཡང་། ཤེས་རབ་ཀྱི་ཉམས་ལེན་སྐབས་མདོ་གསུང་ཚུལ་ཆོས་ཅན་ཀུན་རྫོབ་ཀྱི་རྣམ་གཞག་ཆོས་ཅན་གང་དང་གང་ཡིན་དེའི་ཡོན་ཏན་དང་ངོ་བོའམ་ནུས་པ་བཅས་ས་མཚམས་སོ་སོར་ཞིབ་ཆ་སྔོན་དུ་སོང་ནས། དེའི་རྗེས་སུ་ངོ་བོ་ཉིད་ཀྱིས་མ་གྲུབ་པ་དང་སྒྱུ་མ་ལྟ་བུ་དང་དྲི་ཟའི་གྲོང་ཁྱེར་ལྟ་བུ་དང་སྨིག་རྒྱུ་ལྟ་བུ་ཡིན་པར་གསུངས་པའི་མདོ་དུ་མའི་ལུང་དྲངས་པར་མཛད་པ་ལྟར། ཐོག་མར་ཁྱད་གཞི་ཆོས་ཅན་ཕན་གནོད་འབྲེལ་ཚུལ་བདེན་པ་བསླུ་བ་མེད་པ་ཞིག་བློ་ལ་ཤར་ནས་ངེས་པ་རྙེད་པ་ལ། དེ་རྒྱུ་དང་རྐྱེན་དང་ཕན་ཚུན་ལྟོས་པའི་སྒོ་ནས་གྲུབ་དགོས་པས། བརྟེན་ནས་འབྱུང་བ་ཞིག་ཡིན་ཚུལ་ཤེས་པའི་རྒྱུ་མཚན་ལ་བརྟེན་ནས། དེ་རང་བཞིན་གྱིས་སྟོང་པའོ་ཞེས་བརྗོད་སྐབས་མཐའ་གཉིས་སེལ་བར་ནུས་པ་ཆེན་པོ་ཞིག་འབྱུང་བར་སྣང་བས། གོང་གི་དཔལ་ལྡན་ཟླ་བའི་ལུང་དུ། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ་ཞེས་ཐབས་ཤེས་ཟུང་འབྲེལ་གྱིས་འགྲོ་དགོས་པར་གསུངས་ཚུལ་གོ་རྒྱུ་ཡོད། དེ་ལྟར་ཐོབ་བྱེད་ཀྱི་ཐབས། བསོད་ནམས་ཀྱི་ཚོགས་གསོག་ཚུལ་གྱི་ཉམས་ཁྲིད་སྔོན་དུ་སོང་ཟིན་པས་ཡེ་ཤེས་ཀྱི་ཚོགས་གསོག་པའི་ཉམས་ལེན་གྱི་རིམ་པ་ལ་སྤྱིར་འཕགས་པའི་ཡུལ་དུ་གྲུབ་མཐའ་སྨྲ་བ་བཞི་སོ་སོར་ཡོད་པས་ན། ལྟ་བ་མི་མཐུན་ཡང་གཙོ་བོ་ནི་དབུ་སེམས་གཉིས་ཀྱི་ལུགས་འདི་གྲགས་ཆེ་ཞིང་། དེ་ཡང་རིན་ཆེན་ཕྲེང་བ་ལས་ཆོས་འདི་ཟབ་ཕྱིར་སྐྱེ་བོ་ཡིས་ཤེས་པར་དཀའ་བ་ཐུགས་ཆེ་སྟེ། དེས་ན་ཐུབ་པ་སངས་རྒྱས་ནས་ཆོས་བསྟན་པ་ལས་ལོག་པར་འགྱུར། ཀྱིས་ལས་འབྲས་དང་སྟོང་ཉིད་ཀྱི་རྣམ་གཞག་མི་འགལ་བར་འཇོག་ཞེས་པའི་གནད་འདི་གཞན་གྱིས་རྟོགས་དཀའ་བས་སངས་རྒྱས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བར་ཞལ་གྱིས་བཞེས་པ་བཀའ་བཀའ་ལྟར་མཛད་ལ། དཀའ་བའི་གནད་དེ་ཁྲེལ་བ་མེད་པར་སྟོན་པ་པོ་ནི་རྒྱལ་བས་ལང་ཀར་གཤེགས་པའི་མདོ་ལས་ལུང་བསྟན་པའི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡིན་ཞིང་། ལུང་གིས་ཟིན་པ་ཙམ་མིན་པར་སྐྱེས་བུ་ཆེན་པོ་འདིས་མཛད་པའི་བསྟན་བཅོས་རྣམས་སུ་སངས་རྒྱས་ཀྱི་བཀའི་དགོངས་པ་ལེན་ཚུལ་དེ་ལ་རིགས་པའི་སྒོ་གང་ནས་བརྟགས་ན་ཡང་འགལ་འདུ་གཏན་ནས་མི་རྙེད་ལ། སྟོན་པ་བཀའ་དྲིན་ཅན་གྱི་ཟབ་ཁྱད་ལྡན་པའི་བསྟན་པ་སྤྱི་དང་། ལྷག་པར་དུ་ཟབ་མོའི་ལམ་གྱི་རིམ་པ་ལ་སངས་རྒྱས་ཉིད་དང་མཚུངས་པར་གསུངས་པ་ནི། མཁས་པ་དེས་རིགས་པ་ཇི་ཙམ་དཔྱད་ཀྱང་དེ་ཙམ་གྱིས་གོང་འགྲིག་ཏུ་འགྲིག་ཏུ་འགྲོ་བ་ཞིག་ཡོད་པས། ཀླུ་སྒྲུབ་ཀྱི་གཞུང་རྣམས་རིགས་པས་གནོད་པ་མེད་པའི་ལེགས་བཤད་དུ་གྱུར་པ་མ་ཟད། དེ་ལ་བརྟེན་ནས་བདེ་བར་གཤེགས་པའི་གསུང་ཡོངས་སུ་རྫོགས་པ་གོང་འགྲིག་པོ་ཞིག་དང་། བཅོམ་ལྡན་འདས་ཀྱི་མཐར་ཐུག་གི་དགོངས་པ་ཇི་མ་ཇི་བཞིན་ཤེས་པ་ཞིག་འོང་བས། དེའི་གསུང་ནི་ལྡེ་མིག་ལྟ་བུར་གྱུར་པའི་ཕྱིར། བསྟན་པ་འདི་ལ་སྟོན་པ་གཉིས་པར་གྲགས་པ་དེ་ཉིད་ཀྱི་རྗེས་སུ་འབྲང་བར་ཁས་འཆེ་བ་མང་ན་ཡང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པར་ཁས་ལེན་པའི་ལྟ་བ་ཙམ་གྱིས་ཐར་པའང་ཐོབ་པའི་སྐབས་མེད་པས། དཔལ་ལྡན་ཟླ་བས། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་དེ་ཉིད་ལ་བདེན་ལས་ཉམས། དེ་ལས་ཉམས་པས་ཐར་པ་འགྲུབ་ཡོད་མིན། ཅེས་གསུངས་པའི་ཕྱིར་ན་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་ཁྲེལ་བ་མེད་པར་རྟོགས་དགོས་པས། དེ་འགྲེལ་བཤད་གང་གི་རྗེས་སུ་འབྲངས་ན་ཇོ་བོ་ཆེན་པོས། སྟོང་ཉིད་གང་གིས་རྟོགས་ཤེ་ན། དེ་བཞིན་གཤེགས་པས་ལུང་བསྟན་ཅིང་། ཆོས་ཉིད་བདེན་པ་གཟིགས་པ་ཡི། ཀླུ་སྒྲུབ་སློབ་མ་ཟླ་གྲགས་ཡིན། དེ་ལས་བརྒྱུད་པའི་མན་ངག་གིས། ཆོས་ཉིད་བདེན་པ་རྟོགས་པར་འགྱུར། ཞེས་དཔལ་ལྡན་ཟླ་བ་གྲགས་པའི་འགྲེལ་བའི་རྗེས་སུ་འབྲངས་ཏེ་ཉམས་སུ་ལེན་པ་ལ། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་ཨཱརྱ་དེ་ཝའི་དབུ་མ་བཞི་བརྒྱ་པའི་འགྲེལ་པ་ལས། དེ་ལ་བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ནི་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་རྟོགས་ཏེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པའོ། ཞེས་བདག་མེད་པའི་ཚུལ་གཉིས་པོ་གོ་རིམ་ཇི་ལྟ་བུ་སྙམ་ན། སྤྱིར་སྟོང་ཉིད་ཅེས་པ་དེ་དགག་བྱ་གང་གིས་སྟོང་བའི་སྒོ་ནས་སྟོང་ཟེར་བའི་ཚིག་འདི་དང་། སྟོང་ཉིད་ཅེས་པ་ནི་དེ་ཁོ་ན་ཉིད་དམ། དེ་རང་ཞེས་པ་ལྟ་བུ་ལ་གོ་བས། སྟོང་པ་ཉིད་ཤེས་པ་ལ་དགག་བྱ་གང་གིས་སྟོང་པའི་སྟོང་རྒྱུའི་དགག་བྱ་དེ་ཤེས་པའི་སྒོ་ནས་དེ་ཡི་སྟོང་ཚུལ་གྱི་གོ་བ་ཆགས་དགོས་པས། ཨཱརྱ་དེ་ཝའི་གཞུང་དེ་ཉིད་ལས། བསོད་ནམས་མིན་པ་དང་པོར་ལྡོག། བར་དུ་བདག་ནི་ལྡོག་པ་དང་། ཐ་མར་ལྟ་ཞིག་ཀུན་ལྡོག་ནས། གང་གིས་ཤེས་དེ་མཁས་པ་ཡིན། ཞེས་ལས་རྒྱུ་འབྲས་མེད་པར་ལྟ་བའི་ལྟ་ངན་སོགས་ནི་སྔར་སྐྱེས་བུ་ཆུང་འབྲིང་གི་སྐབས་ནས་ལྡོག་ཟིན་པས། རེ་ཞིག་ཉེས་ཀུན་འབྱུང་བའི་གནས། མེད་ཉིད་རྣམ་པར་ལྡོག་ཟིན་གྱི། ཞེས་རིགས་པ་དྲུག་ཅུ་པ་ལས་གསུངས་ནས། བསོད་ནམས་མིན་པ་དང་པོར་ལྡོག་ཅེས་ཉོན་མོངས་པའི་དབང་ལས་བྱུང་བའི་ཉེས་སྤྱོད་སྡོམ་རྒྱུ་རིམ་པ་དང་པོ་དང་། བར་དུ་ཞེས་སོགས་ཀྱིས་གང་ཟག་གི་བདག་དང་། ཐ་མར་ཞེས་སོགས་ཀྱིས་ཆོས་ཀྱི་བདག་ལྡོག་དགོས་པའི་གོ་རིམ་བསྟན་པ་ཡིན། གོ་རིམ་འདི་ཉམས་ལེན་མན་ངག་གི་དབང་དུ་མཛད་ལ། ཡང་ན་བར་དུ་བདག་ནི་ལྡོག་ཅེས་པ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་སྟོང་གཞི་ཆོས་ཅན་གྱི་ཁྱད་པར་གྱི་དབང་གིས་རྟོགས་དཀའ་ལ་ཕྲན་བུ་འབྱུང་བ་མ་གཏོགས་སྤྱིར་ཕྲ་རགས་མེད་ཅིང་། ཉོན་མོངས་ལྡོག་པ་ལ་གང་ཟག་གི་བདག་མེད་ཕྲ་མོ་རྟོགས་དགོས་པ་དང་། དེ་རྟོགས་ན་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུན་འབྱིན་པའི་ནུས་པ་རང་སྟེང་ལ་ཡོད་པས། བར་དུ་བདག་ནི་ལྡོག་པ་ཞེས་པའི་ཐར་པ་སྒྲུབ་པ་ལ་ཡང་བདག་མེད་རྟོགས་དགོས་པ་དང་། དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཁ་བྲལ་ནས། གང་ཟག་གི་བདག་མེད་རྟོགས་པས་ཐར་པ་ཐོབ་ཅེས་པའི་ཐ་སྙད་སྦྱོར་ཆོག་མོད། སྟོང་ཉིད་ཕྲ་མོ་རྟོགས་པས་ཆོས་ཀྱི་བདག་མེད་ཀྱང་རྟོགས་དགོས་མོད། གཙོ་བོ་གནད་དུ་སྨིན་ས་ལ་དགོངས་ནས། ཐ་མར་ལྟ་ཞིག་ཀུན་ལྡོག་པ་ཞེས་སྦྱར་ན་ཡང་ཆོག། ཡང་ན་བར་དུ་བདག་ནི་ལྡོག་ཅེས་པ་དེ་ཉོན་མོངས་པའི་སྒྲིབ་པ་སྤོང་བ་ཙམ་གྱི་ཆེད་དུ་བདག་མེད་བསྒོམ་པ་དང་། ཐ་མར་ལྟ་ཞིག་ཀུན་ལྡོག་པ་ཞེས་པས་རང་གི་རྒྱུད་ཙམ་དུ་མ་ཟད་མཐའ་ཡས་པའི་སེམས་ཅན་མཐའ་དག་གི་རྒྱུད་ཀྱི་བདེན་འཛིན་སྤོང་བའི་ཆེད་དུ་རྣམ་མཁྱེན་སྒྲུབ་འདོད་ཀྱི་བསམ་པས་བདག་མེད་གཏན་ལ་ཕབ་ནས་བསྒོམས་པས། རྒྱུད་ནས་སེམས་ཅན་ཐམས་ཅད་ཀྱི་བདག་འཛིན་སྤོང་བའི་ཆེད་དུ་སྒོམ་གྱིན་ཡོད་པ་དང་། རང་གིས་ཀྱང་བདག་འཛིན་གྱིས་བཞག་པའི་གཉིས་སྣང་འཁྲུལ་པའི་དྲི་མ་རྣམས་ལྡོག་པའི་ཆེད་དུ་རིགས་པའི་རྣམ་གྲངས་མཐའ་ཡས་པའི་སྒོ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དགོས་པ་ཡོངས་རྫོགས་འགྲུབ་པའི་ཆེད་དུ་དམིགས་ནས་བདག་མེད་སྒོམ་གྱིན་ཡོད་པའི་ཆ་ནས་སྦྱོར་བ་ཞིག་མིན་ནམ་སྙམ། ཀླུ་སྒྲུབ་ཀྱིས་ཇི་སྲིད་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད་ཅེས་རིན་ཆེན་ཕྲེང་བར་གསུངས་པ་དེས། ཕུང་པོ་བདེན་འཛིན་ཡོད་པ་དེ་སྲིད་དུ་གང་ཟག་གི་བདག་འཛིན་ཡོད་པས། གང་ཟག་གི་བདག་མེད་རྫོགས་པར་རྟོགས་པ་ལ་ཆོས་ཀྱི་བདག་མེད་རྟོགས་དགོས་ཏེ། ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་བ་ཞིག་དགོས་ཞེས་གསུངས། གཞུང་ཆེན་མོ་རྣམས་སུ་ཆོས་ཀྱི་བདག་མེད་ཐོག་མར་བྱུང་ན་ཡང་། ཕྱག་ལེན་དུ་སྤྱིར་བཏང་དམིགས་བསལ་ཆེ་བའི་གོ་རིམ་མ་ནོར་བ་ནི་གནད་དམ་པ་སྟེ། དེ་ཡང་ལས་འབྲས་ལ་ཡིད་མི་ཆེས་པའི་གང་ཟག་གི་རྒྱུད་ལ་བདག་མེད་པའི་ལྟ་བ་མི་སྐྱེ་ཞིང་། བདག་མེད་པའི་ལྟ་བ་ཞེས་པ་དེ་བདག་བཏགས་ཙམ་གྱི་སྟེང་ནས་བཤད་པ་མིན་པར། དེའི་གོ་བ་གཙོ་བོ་རྟེན་ཅིང་འབྲེལ་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་བདག་མེད་པ་བཤད་པས། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་ལུགས་ཇི་མ་ཇི་བཞིན་ཤེས་མཁན་དེས་ལས་འབྲས་བསླུ་བ་མེད་པ་ལ་སྙིང་ཁོང་རུས་པའི་གཏིང་ནས་ངེས་པ་ཐོབ་པ་ཞིག་དགོས་པ་དང་འབྲེལ་བ་འབྱུང་བས་ལས་འབྲས་ལ་ཡིད་ཆེས་མེད་པ་དང་རྟེན་འབྱུང་གི་ལས་དང་འབྲེལ་བའི་རང་བཞིན་ཁས་མི་ལེན་ཞིང་། དེ་ལ་ཡིད་ཆེས་མེད་པ་ཞིག་གིས་བརྟེན་ནས་འབྱུང་བའི་རྒྱུ་མཚན་གྱི་ཐོག་ནས་རང་བཞིན་གྱིས་མ་གྲུབ་པ་སྒྲུབ་རྒྱུ་ངལ་བའི་གནས་སུ་གྱུར་པར་སྙམ། དེས་ན་གང་ཟག་གི་བདག་ཏུ་འཛིན་པ་མ་ལྡོག་ན་ཆོས་ཀྱི་བདག་འཛིན་ལྡོག་པར་མི་ནུས་སོ་ཞེས་པ་ནི། སྤྱིར་བཏང་གང་ཟག་གི་བདག་འཛིན་རགས་པ་ལ་སོང་ཞིང་གྲུབ་མཐའི་དབང་གིས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པར་ལྟ་མཁན་ཞིག་ཡིན་ན། དེས་ཆོས་ཀྱི་བདག་འཛིན་ལྡོག་པ་རྩ་བ་ནས་མི་འོང་། དེས་ན་སྔར་ཆགས་སོགས་ཉོན་མོངས་པ་སོ་སོའི་གཉེན་པོ་རེ་རེས་རང་གི་ངོ་སྐལ་གྱི་ཉེས་པ་སེལ་ཀྱང་ཉེས་པ་མཐའ་དག་མི་སེལ་བ་ནི་ཉེས་པ་ཐམས་ཅད་ཀྱི་རྩ་བ་མ་རིག་པ་མ་སེལ་བའི་རྐྱེན་ཡིན་པས། བཞི་བརྒྱ་པ་ལས། ལུས་ལ་ལས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་ནི། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་དེ་ཁོ་ན་རྙེད་པར་བྱ། ཞེས་དཔེར་ན། ཤིང་གི་རྩ་བ་ནས་བཅད་ན་ཡལ་ག་དང་མེ་ཏོག་མཐའ་དག་སྐམ་འགྲོ་བ་ལྟར་བདག་འཛིན་སྤངས་ན་ཉོན་མོངས་པ་ཐམས་ཅད་ཞི་བར་གསུངས་པའི་ཕྱིར། འཇུག་པ་ལས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཅེས་དང་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ་ལས་ལས་ཀྱང་ནི་སྐྱེ་བ་ཡིན། ཞེས་ངར་འཛིན་ཡོད་ན་སླར་ལས་བསགས་པ་ལ་བརྟེན་ནས་སྐྱེ་བས་འཁོར་བའི་རྩ་བ་གཏི་མུག་བདེན་འཛིན་དང་ངར་འཛིན་ཡིན་པས་དེ་ལྡོག་དགོས། དེ་ཡང་ཇི་སྲིད་གྲུབ་མཐའི་དབང་གིས་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཡོད་པ་དེ་སྲིད་དུ་དེ་ལ་ངར་འཛིན་པ་འབྱུང་བས་ཕུང་པོ་བདེན་འཛིན་གྱི་ཞེན་ཡུལ་སེམས་མ་བྱུང་ན་གང་ཟག་གི་བདག་མེད་རྫོགས་པར་རྟོགས་མི་ནུས་ཞེས། བདག་མེད་གཉིས་གཏན་ལ་འབེབས་པ་ནི་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོས་མགོན་པོ་འཇམ་པའི་དབྱངས་ལ་གསོལ་བ་བཏབ་པས་ལྟ་བ་རྣམ་དག་ཐུགས་རྒྱུད་ལ་སྐྱེ་བའི་ཐབས་བསྟན་པ་བཞིན་མངོན་དུ་གྱུར་ནས་སློབ་མ་རྣམས་ལ་ཁྲིད་པའི་ཕྱག་བཞེས་ལ། གང་ཟག་གི་བདག་མེད་སྔོན་དུ་བསྒོམས་ནས་དེའི་རྗེས་ཆོས་ཀྱི་བདག་མེད་བསྒོམ་དགོས་པར་གསུངས་ཤིང་། བརྒྱུད་པའི་རྣམ་གྲངས་སོ་སོར་ཡོད་པའི་མཁས་གྲུབ་དགེ་ལེགས་དཔལ་བཟང་ནས་བརྒྱུད་པ་ལ། སྔོན་འགྲོ་དང་དངོས་གཞི་གཉིས་ཀྱི་སྒོ་ནས་ཁྲིད་པ་དང་། མཁས་གྲུབ་ཤེས་རབ་སེང་གེ་ནས་བརྒྱུད་པ་ལ་དྲན་པ་བཞི་ལྡན་གྱི་སྒོ་ནས་ཁྲིད་པའི་ཚུལ་ལ་གཉིས། དེ་གཉིས་གང་བྱས་ཀྱང་ཁྱད་པར་མེད་ན་ཡང་སྐབས་འདིར་བྱང་ཆུབ་ལམ་གྱི་རིམ་པའི་ཤེར་ཕྱིན་གྱི་ཉམས་ཁྲིད་ཀྱི་སྐབས་ཡིན་པས། སྔོན་འགྲོ་རྣམས་གོང་དུ་སོང་ཟིན་པའི་ཉམས་ལེན་རྣམས་གོ་རིམ་ལྟར་འབྱུང་བའི་དོན་གྱིས་བཏང་སྙོམས་སུ་བཞག་སྟེ། དངོས་གཞིའི་ཉམས་ལེན་ལ་གང་ཟག་གི་བདག་མེད་ཉམས་སུ་ལེན་པ་དང་ཆོས་ཀྱི་བདག་མེད་ཉམས་སུ་ལེན་པ་གཉིས། དང་པོ་ནི་གང་ཟག་གི་བདག་མེད་ཉམས་སུ་ལེན་པ་ནི་རྟེན་འབྲེལ་གྱི་རིགས་པ་ལྟ་བུ་གནད་གསུམ་དང་། རྣམ་བདེན་གྱི་རིགས་པ་ལ་གནད་དགུ་ལ་སོགས་པ་རྣམ་གྲངས་མང་ཞིང་། དེ་ཡང་རྣམ་བདེན་གྱི་རིགས་པ་ནི། ཤིང་རྟ་ལྟ་བུར་མཚོན་ན། ཤིང་རྟ་རང་གི་ཡན་ལག་དང་གཅིག་དང་ཐ་དད་དང་རྟེན་བརྟེན་པ། ཡན་ལག་དང་ལྡན་པ། ཡན་ལག་ཚོགས་ཙམ་སིལ་བུར་གནས་པ། དབྱིབས་ཀྱི་རྣམ་པ་ལྡན་གང་རུང་ལ་ཤིང་རྟ་འཇོག་མི་རུང་བས། མིང་རྐྱང་བཏགས་ཡོད་ཙམ་ལས་བཏགས་དོན་བཙལ་ན་མི་རྙེད་པའི་རྣམ་བདེན་གྱི་རིགས་པ་དེའི་སྟེང་དུ་དགག་བྱ་ངེས་པའི་གནད་དང་། གལ་ཏེ་བདག་རང་བཞིན་གྱིས་གྲུབ་ཡོད་ན། མཐའ་རྣམ་པ་བདུན་གང་ཡང་རུང་བ་ལ་ངེས་པར་དུ་ཡོད་དགོས་པ་ལྟ་བུའི་ཁྱབ་པ་ངེས་པའི་གནད་ཀྱིས་གནད་དགུ་ལ་བརྟེན་དགོས་པ་ལྷག་མཐོང་ཆེ་ཆུང་སོགས་རྗེ་བདག་ཉིད་ཆེན་པོའི་གསུང་རབ་རྣམས་སུ་རྒྱ་ཆེར་གསུངས་ཀྱང་། གཙོ་བོར་གནད་བཞི་ལ་བརྟེན་ནས་དཔྱད་པ་མཛད་པ་འདི་ཉིད་ལུགས་འདིའི་ཤིང་རྟ་བ་ཆེན་པོ་ཐམས་ཅད་མཁྱེན་པ་ནོར་བཟང་རྒྱ་མཚོ་ཡབ་སྲས་ཀྱི་ཐུགས་ཉམས་སུ་མྱོང་བ་ཞལ་ནས་ཞལ་དུ་བརྒྱུད་པའི་ཉམས་ཁྲིད་ལ། གནད་དང་པོ་ངར་འཛིན་ལྷན་སྐྱེས་ཀྱི་ང་ཇི་ལྟར་བཟུང་བའི་ཚུལ་ངེས་པའི་གནད་ནི། བུདྡྷ་པཱ་ལི་ཏ་ལས། ཆོས་ཐམས་ཅད་བདག་མེད་དོ་ཞེས་པའི་བདག་དང་མེད་ཀྱི་དགག་བྱ་གཉིས་པོ་དེ་ཅར་གྱིས་ངེས་མ་ཟིན་ན། དགྲ་གང་དུ་ཡོད་མ་ཤེས་པར་དམག་འདྲེན་པ་དང་། འབེན་རྩད་མ་ཆོད་པར་མདའ་འཕེན་པ་དང་འདྲ་བས་སྤྱོད་འཇུག་ལས། བཏགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན། ཞེས་པ་འདི་ལ་འགྲེལ་ཚུལ་གཉིས་སྣང་སྟེ། བཏགས་པའི་དངོས་ཞེས་པ་གདགས་གཞི་ཆོས་ཅན་ལ་སྦྱར་བ་དང་དགག་བྱ་ལ་སྦྱར་བ་གཉིས་ལས། དང་པོ་ལྟར་ན་ཆོས་གང་ཞིག་བརྟེན་ནས་བཏགས་པའི་གཞིའི་ཆོས་ཅན་བྱ་བྱེད་དང་དངོས་སུ་འབྲེལ་བ་དེ་མ་ངེས་ན། རྟེན་ཅིང་འབྲེལ་འབྱུང་ཡིན་པ་རྒྱུ་མཚན་དུ་བཀོད་ནས་དེའི་སྟེང་གི་དགག་བྱ་རང་བཞིན་གྱིས་ཁེགས་པའི་དངོས་མེད་རྟོགས་མི་ནུས་པའི་དོན་དེ་ཆོས་ཉིད་ཅེས་པ་ཁྱད་གཞི་ཞིག་གི་སྟེང་བདེན་པ་བཀག་པའི་དོན་མ་གཏོགས་ཁྱད་གཞི་མེད་པའི་ཆོས་ཉིད་ཅིག་འོང་རྒྱུ་མེད་པ་དང་། དགག་བྱ་ལ་སྦྱར་ན་གང་དགག་རྒྱུའི་དགག་བྱའི་དོན། གང་དགག་རྒྱུའི་དགག་བྱའི་དོན་སྤྱི་ལེགས་པར་བློ་ལ་མ་ཤར་ན་དེ་བཀག་པའི་བདག་མེད་ཀྱི་དོན་མི་ངེས་པར་སོང་བས། གང་ཟག་ཅེས་བྱ་བ་ནི་འགྲོ་བ་རིགས་དྲུག་དང་ཐེག་པ་གསུམ་གྱི་སྐྱེ་འཕགས་ལ་སོགས་པའི་གང་ཟག་རྣམས་ཡིན་ལ། དེ་བློས་བཏགས་པ་མ་ཡིན་པར་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པའི་སྡོད་ལུགས་དེ་བདག་གམ་རང་བཞིན་ཞེས་བྱ་བ་དེ་ཡིན་ནོ། དེ་ལྟར་ཁྱད་གཞིའམ་ཆོས་ཅན་གང་ཟག་དེ་རྣམས་བློས་བཏགས་པ་ཙམ་མ་ཡིན་པར་རང་རང་གི་ངོ་བོའི་ཚུགས་ཐུབ་ཏུ་གྲུབ་པའི་སྡོད་ལུགས་དེ་བདག་གམ་རང་བཞིན་ཞེས་བྱ་བ་ཡིན། དེ་ཡང་གདགས་གཞི་གང་ཟག་གི་སྟེང་དུ་ངའམ་བདག་ཏུ་འཛིན་པའི་ངར་འཛིན་ལྷན་སྐྱེས་དེ་ལ། བདེན་འཛིན་གྱིས་བདག་ཏུ་འཛིན་པ་གཅིག་པུ་མིན་པར་སྤྱིར་བཏང་ངའོ་སྙམ་པའི་གདགས་གཞིའི་སྟེང་དུ་རྟོག་པས་བཏགས་པ་ཙམ་གྱིས་ཁྱད་པར་དུ་བྱས་ནས་ངར་འཛིན་པ་དང་གཅིག་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ངར་འཛིན་པ་དང་གཉིས། རང་བཞིན་གྱིས་གྲུབ་མ་གྲུབ་དེ་གཉིས་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་ངའོ་སྙམ་པའི་ངར་འཛིན་པ་དང་བཅས་སྐྱེ་ལུགས་གསུམ་ཡོད་པའི་དང་པོ་ནི། དབུ་མའི་ལྟ་བ་རྒྱུད་ལ་སྐྱེ་བའི་གང་ཟག་གི་ངར་འཛིན་པའི་བློ་དེ་དགག་བྱ་རང་བཞིན་གྱིས་ཁེགས་པའི་འདུ་བྱེད་མ་ཉམས་པའི་རིང་ལ། གང་ཟག་བློ་ཡུལ་དུ་འཆར་སྐབས་གཏན་ནས་བཏགས་ཙམ་གྱི་གང་ཟག་ཞིག་གསལ་པོར་འཆར་བའི་བློ་དང་། གཉིས་པ་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པའི་ངར་འཛིན་པ་ནི། སྐབས་འདིར་གཉེན་པོས་འཇོམས་པར་བྱེད་ཀྱི་ངར་འཛིན་ལྷན་སྐྱེས་མཚན་ཉིད་པ་ཉོན་མོངས་ཐམས་ཅད་ཀྱི་རྩ་བ་དེ་ཡིན། གསུམ་པ་ནི་གྲུབ་མཐས་རྒྱུད་མ་བསླད་པའི་སོ་སྐྱེ་རྣམས་ལ་མིང་གིས་བཏགས་པ་དང་རང་བཞིན་གྱིས་གྲུབ་པའི་དབྱེ་བ་མེད་པས། དེ་རྣམས་ཀྱི་རྒྱུད་ཀྱི་ང་འཇོག་པའི་ཐ་སྙད་པའི་ཚད་མ་ཡིན་ལ། དེ་ཡང་རང་ཅག་རྣམས་ཀྱི་རྒྱུད་ལ་གཉིད་ལོག་པ་དང་མ་ལོག་པའི་གནས་སྐབས་ཐམས་ཅད་དུ་ངའོ་སྙམ་པའི་བློ་དམ་འབྲིང་འབྲིང་བ་ཞིག་ཡོད་ཀྱང་། མེ་ལོང་དང་བྱད་བཞིན་གྱི་གཟུགས་བརྙན་ལྟར་བདེ་སྡུག་གི་རྐྱེན་དང་འཕྲད་པ་ན་བློ་མངོན་གྱུར་ཤུགས་ཆེན་དུ་ཆེ་ཤིན་ཏུ་ཆེ་ཞིང་། རྐྱེན་དང་མ་འཕྲད་པའི་གནས་སྐབས་སུ་ཅུང་ཟད་མི་གསལ་བའི་ཚུལ་དུ་འོང་བས། ད་ལྟའི་ལྟ་ཁྲིད་པ་ཕལ་ཆེར་དེ་ལྟ་བུའི་བློ་མངོན་གྱུར་ཡིན་མིན་གྱི་རྟོག་དཔྱོད་མེད་པར། ངར་འཛིན་ལྷན་སྐྱེས་ཀྱིས་ང་ཇི་ལྟར་བཟུང་ཚུལ་སོགས་ཚིག་སྐམ་རེ་ལ་བརྟེན་ནས་ཉམས་སུ་ལེན་པ་སྐད་བཤད་པ་ནི་མིའི་བྱད་དང་དབྱིབས་འོད་ལེ་བ་ཞིག་མཐོང་བ་ན། འདི་ནི་ཁར་སང་གི་སྐྱེས་མ་ཆེ་གེ་མོ་ཞེས་མཛུབ་མོ་འཛུགས་པ་ལྟར་གནད་དུ་ཡེ་མི་འགྲོ་བས། ཐོག་མར་རང་ཉིད་ལ་དངོས་སུ་གཞན་གྱིས་ཕན་གནོད་ལ་བྱས་པའི་བདེ་སྡུག་གི་རྟོག་པ་མངོན་གྱུར་ཡོད་ན་དང་། དེ་མེད་ན་ཡང་སྔར་བྱུང་ཟིན་པ་ཞིག་བློས་ཡང་ཡང་གསལ་བཏབ་པས། དཔེར་ན་རང་ལ་མི་ཞིག་གིས་སྐེ་ཁག་ལྟ་བུ་བཙུགས་པའམ། རང་འདོད་པའི་དོན་ཞིག་འགྲུབ་པར་བྱས་པ་ལྟ་བུ་ལ། ངས་རྐུ་མ་རྐུ་སྙམ་པ་ཡིད་ཀྱི་ཁུལ་ལ་ཡང་མེད་ན། སྐྱེས་པའི་ཁག་འདི་ལྟ་བུ་འཛུགས་པ་སྙམ་དུ་ཕ་རོལ་གྱི་མི་དེ་ལ་ཞེ་སྡང་དྲག་པོ་དང་བཅས་ཏེ་སྐེ་ཁག་འཛུགས་ཡུལ་གྱི་ང་ཞིག་སྙིང་གི་དཀྱིལ་ནས་དམ་འབྲིང་འབྲིང་བ་ཞིག་མིག་གིས་མཐོང་རྒྱུ་དང་ལག་པས་འཛིན་རྒྱུ་ཡོད་པ་ལྟ་བུར་འཆར་ལ། དེ་བཞིན་དུ་ཕན་འདི་ལྟ་བུ་བཏགས་བྱུང་སྙམ་པའི་ཕན་འདོགས་ཡུལ་གྱི་ང་ཞིག་སྙིང་གི་དཀྱིལ་ནས་ལྷང་ལྷང་འཆར་བས། ཚུལ་དེ་གཉིས་པོ་གང་ཡང་རུང་བ་ལ་བརྟེན་པའི་བློ་མངོན་གྱུར་ཞིག་གིས། ཀུན་རྟོག་རགས་པ་གཞན་རྣམས་འོག་ལ་བྱ་བའི་ངར་འཛིན་ལྷན་སྐྱེས་ཇེ་འཕེལ་ལ་འགྲོ་བཅུག་པའི་ཚབ་ནས། བློ་དེས་ང་ཇི་ལྟར་བཟུང་བའི་ཚུལ་ཞིག་བརྟག་དགོས་པས། སེམས་གཅིག་པུ་འདི་ཀའི་སྟེང་ནས་ངར་འཛིན་པ་དང་དེའི་འཛིན་ཚུལ་གཉིས་ཀ་ལ་བརྟག་པ་ཤིན་ཏུ་དཀའ་ཞིང་། འཛིན་ཚུལ་གྱི་བློ་ཤུགས་ཆེ་ན་འཛིན་སྟངས་ཀྱི་ངར་ཆེ་ནི་མི་གསལ་བ་ཞིག་འོང་བས་ཇི་ལྟར་བྱེད་ཅེ་ན། ཞི་གནས་ལ་གོམས་པའི་མཐུས་ཞེན་འཇོག་གི་དམིགས་པ་གང་ཡིན་གྱི་ཐོག་ཏུ་འབྲེལ་བ་ཞིག་འོང་བས། སངས་རྒྱས་ཀྱི་སྐུ་གཟུགས་སོགས་ལ་དམིགས་པ་གཏོད་པ་ལྟ་བུའི་ཚབ་ལ་ངའོ་སྙམ་པའི་བློ་མངོན་གྱུར་དེ་འཆར་བཅུག་ནས། སེམས་བྱང་པོ་དེ་ལ་གསལ་བའི་ངར་ཆ་དང་བཅས་པའི་སྒོ་ནས་གནས་བཞིན་དུ་བློའི་ཟུར་ཞིག་གིས་འཛིན་ཚུལ་དང་གང་དུ་བཟུང་ལྟ་བ་ནི། མི་གཉིས་ལམ་ལ་ཞུགས་ནས་འགྲོ་བའི་ཚེ་ན། མིག་དངོས་གཞིའི་ལམ་ལ་ལྟ་བ་དང་མིག་ཟུར་གྱིས་གྲོགས་ལ་ལྟ་བ་ལྟ་བུ་ཡིན་གསུངས། བདག་མེད་དམ་སྟོང་ཉིད་རྟོགས་པ་ཞེས་པ་ནི། གང་མེད་རྒྱུའམ་གང་གིས་སྟོང་རྒྱུའི་དགག་བྱ་དེ་བློ་ལ་ལྷག་མེད་དུ་ཁེགས་ཏེ། དེ་མེད་པའམ་དེས་སྟོང་བ་ངེས་པའི་ངེས་ངོར་འདི་དང་འདིའོ་སྙམ་པ་ལྟ་བུའི་སྒྲུབ་པའི་ཆོས་གང་ཡང་འཆར་སྣང་དུ་མེད་པར་དགག་བྱ་བཀག་ཙམ་གྱིས་སྟོང་སང་དེ་ལ་སྟོང་སང་དེ་ཀ་ལ་བློ་ལྷམ་མེར་སྡོད་པའམ་ཐུམ་པ་ཡང་ན་ཞིག་པ་ལྟ་བུ་ཞིག་འོང་། དེ་ཁོ་ན་ཉིད་གཏན་ལ་འབེབས་ཆེད་དགག་བྱ་ངོས་འཛིན་ཚུལ་ལ་བཞི་བརྒྱ་པ་ལས། སྲིད་པའི་ས་བོན་རྣམ་ཤེས་ཏེ། ཡིད་རྣམས་དེ་ཡི་སྤྱོད་ཡུལ་ལོ། ཡིད་ལ་བདག་མེད་མཐོང་ན་ནི། སྲིད་པའི་ས་བོན་འགག་པར་འགྱུར། ཞེས་གསུངས་པས་ཡིད་བདག་ཏུ་འཛིན་པ་དེས་ཆགས་སྡང་སྐྱེ་བ་དང་དེ་ལ་བརྟེན་ནས་ལས་གསོག་པར་འགྱུར་བས་བདག་ཏུ་འཛིན་པ་དེ་སེལ་དགོས། སེལ་སྟངས་ནི་དེས་བདག་ཏུ་བཟུང་ཞེས་འཛིན་སྟངས་ཀྱི་ཡུལ་དེ་ཐ་སྙད་དུ་ཡང་མེད་པས། ངེས་པ་རྙེད་ན་བདག་ཏུ་འཛིན་པའི་བློ་འགག་ཅིང་འགོག་ཐབས་དེ་མ་གཏོགས་གཞན་མེད། དེས་ན་བདག་ཏུ་འཛིན་པའི་བློ་དེས་ཇི་ལྟར་བཟུང་བའི་འཛིན་སྟངས་ཀྱི་ཡུལ་བདག་ཅེས་པ་དེ་གལ་ཏེ་ཡོད་ན་འདི་ལྟ་བུ་ཞིག་ཡོད་དགོས་ཞེས་བདག་འཛིན་གྱི་བློའི་འཛིན་ཚུལ་ངོ་འཕྲོད་པར་བྱ་དགོས། དཔེར་ན། ངའོ་སྙམ་པའི་བློ་ཤུགས་ཆེན་པོ་ཞིག་སྐྱེ་སྐབས་བློ་དེ་ལ་ང་ཡིད་ཀྱི་ངོས་ནས་ཡོད་པའི་ཚུགས་ཐུབ་པ་ཞིག་འཆར་འོང་། དེ་འདྲའི་བློ་དེས་དམིགས་པ་ལ་ང་ཙམ་ཡང་ཡོད་མོད། དེ་བས་བློས་ཕར་བཏགས་ཙམ་ཞིག་ཡིན་པའི་སྣང་བ་གཏན་ནས་མི་འཆར་བར་ཡིད་གཏིང་ནས་ཡོད་པ་ཞིག་འཆར། དེ་བཞིན་ཕྱི་ནང་གི་ཆོས་གང་ལ་ཡང་འཛིན་ཚུལ་མཚུངས། དེ་ལྟར་ཤར་བ་ལྟར་དུ་ཡོད་པར་འཛིན་པའི་བློ་དེ་དགག་བྱ་འཛིན་པའི་བློ་ཡིན་ཞིང་། དེའི་འཛིན་སྟངས་ཀྱི་ཡུལ་དེ་ཐ་སྙད་དུ་ཡང་མེད། འདི་ལ་རྒྱལ་མཆོག་བདུན་པ་ཆེན་པོས། གཉིད་ཀྱིས་མྱོས་པའི་ཤེས་ངོའི་རྨི་ལམ་ཡུལ། སྒྱུ་མས་བསླད་པའི་རྟ་དང་གླང་པོ་སོགས། སྣང་བ་ཙམ་ལས་གཞི་དེར་དོན་གྱི་ཆོས། འགའ་ཡང་མེད་པ་བློ་ཡིས་བཏགས་པ་ཙམ། ཞེས་གསུངས་པ་དེ་བློ་ཡི་འཆར་སྒོར་ཕན་པོ་ཞིག་བྱུང་སྟབས་རྒྱུན་དུ་ལུང་དེ་འདྲེན་བཞིན་ཡོད། ལུང་དེས་རྨི་ལམ་དུ་རི་ར་བ་ཁང་ཁྱིམ་ལ་སོགས་པ་སྣ་ཚོགས་འཆར་བ་དང་། སྒྱུ་མའི་རྟ་གླང་ལ་སོགས་པ་རྣམས་གཞི་དེར་རྩ་བ་ནས་མེད་ཀྱང་བློས་བཏགས་པ་ཙམ་ཡིན་ཚུལ་གསལ་ལ། ལུང་དེའི་འཕྲོར། དེ་ཕྱིར་བདག་གཞན་འཁོར་བ་མྱང་འདས་སོགས། ཆོས་ཀུན་བློ་དང་མིང་གི་ཐ་སྙད་ཀྱིས། བཏགས་པ་ཙམ་ལས་གདགས་གཞི་རྣམས་ཀྱི་སྟེང་། རང་གི་ཡོད་པ་འགའ་ཡང་མ་མཆིས་སོ། ཞེས་མིང་དེ་རྣམས་འཇུག་སའི་དོན་ཡོད་པ་མ་ཟད། བཟང་ངན་དང་འཁོར་འདས་དང་བདག་གཞན་སོགས་ཡོད་ཀྱང་ཡོད་ཚད་དེ་རང་རྐྱ་བའི་ངོ་བོའམ་ལྟེ་བ་མེད་པ། བཙལ་ན་རྙེད་རྒྱུ་ཡོད་པ་ཞིག་གཏན་ནས་མེད་པས། གདགས་གཞི་རྣམས་ཀྱང་རང་གི་སྟེང་ནས་ཡོད་པ་འགའ་ཡང་མ་མཆིས་པར་གསུངས། དེ་ཡང་དེ་ཉིད་ལས། དེ་ལྟར་ན་ཡང་མ་རིག་གཉིད་འཐུག་གིས། སྦགས་པའི་སོ་སོའི་སྐྱེ་བོའི་ཚོགས་དྲུག་ངོར། གང་སྣང་གཞི་དེར་དོན་གྱིས་གྲུབ་པ་ཞིག། འཆར་ཚུལ་རང་རེའི་བློ་ངན་འདི་ལ་ལྟོས། ཞེས་དངོས་ཡོད་གནས་ཚུལ་ལ་བཙལ་ན་རྙེད་རྒྱུ་མེད་པས། མཐར་གཏུགས་ན་མིང་གི་དབང་གིས་ཡོད་པ་ཞིག་ཨེ་མེད་དུ་འཇོག་རྒྱུ་མ་གཏོགས་ཐབས་གཞན་རྩ་བ་ནས་མེད་པའི་སྡོད་ལུགས་ཤིག་ཡིན་ན་ཡང་། རང་རེའི་བློ་ལ་དེ་འདྲ་མི་འཆར་བར། ཆོས་གང་དང་གང་སྣང་ན་ཡང་དེ་དང་དེའི་ཐ་སྙད་འཇུག་སའི་ཆོས་ཤིག་གདགས་གཞི་དེའི་སྟེང་དུ་ཡོད་པ་བློ་ལ་འཆར་བས། དེ་ལྟ་བུའི་སྣང་བ་ལང་ལིང་ངེར་ཤར་བ་དེ་དགག་བྱ་ཡིན་པར་གསུངས་ནས་དགག་བྱ་ངོས་འཛིན་ཚུལ་དང་། ཡང་དེ་ལྟར་འཁྲུལ་པའི་བློ་ལ་སྣང་བ་ཡི། ང་སོགས་གདོད་ནས་གྲུབ་པའི་སྡོད་ལུགས་འདི། དགག་བྱ་ཕྲ་མོ་ཡིན་པས་བློ་ཡི་ངོར། ལྷག་མ་མེད་པར་ཁེགས་པ་ཤིན་ཏུ་གཅེས། ཞེས་གསུངས། དེ་བཞིན་རྗེ་གུང་ཐང་རིན་པོ་ཆེས་ཀྱང་། ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་འགྱུར་ལ། མ་རྙེད་གདགས་གཞི་འགོག་མིན་པས། རྗེས་ཀྱི་མིང་ཙམ་ལྷག་མར་མཐོང་། མིང་ཙམ་དེ་ཡང་བྱ་བྱེད་ཀུན། བསྙོན་མེད་མྱོང་བས་གྲུབ་པ་ཡི། རྗེས་འགྲོ་སྐྱོན་ཡིན་བླང་དོར་ཀུན། སྤྲོ་བས་བྱེད་པ་རྣམ་པར་དག། ཅེས་གསུངས་པ་དེ་དག་གིས་ཆོས་རྣམས་དོན་གྱི་ངོས་ནས་ཡོད་པ་ཞིག་འཆར་ཡང་། འཆར་བ་ལྟར་གྲུབ་པ་རྩ་བ་ནས་མེད་པར་མིང་བརྡས་བཞག་པ་ཙམ་ཞིག་ཡིན་པར་གསུངས། ངོས་ནས་ཀྱང་བར་སྐབས་ཤིག་ལ་ལྟ་བའི་རང་བཞིན་བཙལ་བའི་ཕྱིར། མ་རྙེད་པ་ཡིས་ཁེགས་འགྱུར་ལ་ཞེས་པའི་ཚིགས་བཅད་འདིས་ལྟ་བའི་རང་བཞིན་འཚོལ་བར་བརྩོན་སྐབས། བུམ་པ་སོགས་ཀྱི་ཆོས་ཅན་ཀུན་རྫོབ་པ་དེའི་རང་བཞིན་འཚོལ་བར་སླར་བཤད་པ་མ་གཏོགས། བུམ་པ་ཁོ་རང་འཚོལ་བ་མ་ཡིན་སྙམ་པ་ལྟ་བུའི་ངང་ནས། དགག་གཞིས་དབེན་པའམ་སྟོང་བ་ཞིག་བློ་ལ་འཆར་གྲབས་བྱེད་ཀྱིན་འདུག་ཀྱང་། རྗེས་སུ་བཤད་སྐབས་དེ་ནི་རང་རྒྱུད་པའི་བདག་ཡིན་པ་དང་། དེ་འདྲའི་ངོས་ནས་བསམ་སྐབས་སྤྱིར་དབུ་མའི་གཞུང་དང་ལྷག་པར་དུ་རྗེ་རིན་པོ་ཆེའི་བྱང་ཆུབ་ལམ་གྱི་རིམ་པའི་ལྷག་མཐོང་ཆེན་མོའི་བར་སྐབས་ཚིགས་བཅད་ནང་། ཟབ་མོ་དབུ་མའི་གཞུང་ལ་སྦྱང་བའི་གྲོགས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་བའི་ཚུལ་ལ་བལྟས་ན་མཛེས། ཞེས་གསུངས་པ་དེ་དེ་ཙམ་གྱིས་དཀའ་བར་མི་འདུག་སྙམ་པ་དྲན་གྱིན་འདུག། དེ་དང་མཚུངས་པར་རྗེ་རིན་པོ་ཆེས་མིང་ཙམ་ཞེས་པའི་ཙམ་སྒྲ་དེས་མིང་མིན་པའི་དོན་ཡོད་པ་དང་། དོན་ཚད་མས་གྲུབ་པ་མི་ཆོད། དཔེར་ན་བུམ་པ་ཞེས་པའི་མིང་དེ་འཇུག་སའི་དོན་བུམ་པ་ཡོད་ཀྱང་། དོན་དེ་བཙལ་ན་རྙེད་རྒྱུ་མེད། མིང་ལས་གཞན་པའི་དོན་ཞིག་ཡོད་པ་དེ་ཡོད་པར་ཆ་བཞག་ན་འགྲིག་པ་མ་གཏོགས། གང་དུ་ཡོད་ཅེས་བཙལ་ན་རྙེད་རྒྱུ་མེད་ཀྱང་། མ་རྙེད་པ་དེས་དོན་མེད་པར་མི་འགྱུར། བཙལ་དུས་མི་རྙེད་ཀྱང་ཡོད་པ་ཇི་ལྟར་འཇོག་ཅེ་ན། བཏགས་པའི་དབང་གིས་ཡོད་ཅེས་པ་དེ་མ་གཏོགས་དེ་ལས་གཞན་པའི་ཡོད་ལུགས་ཤིག་གཏན་ནས་མེད་པར་གསུངས་ཤིང་། འོ་ན་འཁྲུལ་མེད་ཀྱི་དགག་བྱ་ཕྲ་མོ་དེ་དང་། བཀག་པའི་སྟོང་སང་དེ་གང་འདྲ་ཞིག་ཡིན་ཞེ་ན། རྨི་ལམ་གཟུགས་དང་སྒྱུ་མའི་ལྟར་སྣང་གང་། རང་རང་བློ་ལ་སྣང་ཙམ་མ་གཏོགས་པར། དེ་ལས་ལོགས་སུ་ཅུང་ཟད་ཡོད་མེད་བརྟག། སྲིད་པའི་རྩེ་མོ་ནས་བཟུང་དམྱལ་བའི་བར། སེམས་ཅན་ཇི་སྙེད་ལ་རང་རང་སོ་སོ་ཡི། རྟོག་པས་བཏགས་པ་ཙམ་ཞིག་ཡོད་མ་གཏོགས། ཞེས་རྟོག་པས་བཏགས་པ་ཙམ་ཞིག་མ་ཡིན་པར་རང་ངོས་ནས་ཡོད་པ་དེ་དགག་བྱ་ཕྲ་མོ་ཡིན་པར་གསུངས་པ་རེད། དེ་ལྟ་བུའི་དགག་བྱ་ཕྲ་མོ་བཀག་པ་ཞིག་མ་བྱུང་ཕྱིན། བློས་བྱས་ཉི་ཚེ་གི་ལྟ་བར་འགྱུར་བས། དེ་མ་ཡིན་པའི་མཐའ་བྲལ་གྱི་དབུ་མ་ཆེན་པོའི་ལྟ་བ་འདི་ནི་དབུ་མའི་ལྟ་བའི་དཀའ་ས་ཞིག་ཀྱང་ཡིན་ནོ། དེས་ན་འདི་ཕན་ཆད་ལ་ངའོ་སྙམ་པའི་ང་དེ་སྙིང་གི་དཀྱིལ་དུ་ཡོད་པ་འདྲ་བ་ཞིག་ལས་གང་གི་སྟེང་དུ་གྲུབ་མ་ངེས་པ་ལ། འདི་ནས་བཟུང་བློ་ཡི་ཟོལ་གྱིས་ལེགས་པར་བརྟགས་པས། ལུས་ཀྱི་སྟེང་དུ་ཡོད་པ་འདྲ་བ། དཔེར་ན་དེ་རིང་ང་ཐང་ཆད་སོང་། དེ་རིང་ང་འགྲོ་དགོས། དེ་རིང་ང་སྡོད་ཀྱི་ཡིན་ཞེས་པ་ལྟ་བུ་བཤད་སྐབས་ང་དེ་ལུས་ཀྱི་སྟེང་ལ་ཡོད་པ་འདྲ་བ་ཞིག་དང་། ང་ཞེས་མཛུབ་མོ་འཛུགས་ས་དེ་ལུས་འདི་ཡིན་ལ་ཁད་པའི་ཚུལ་ཞིག་འཆར་ལ། རེས་སེམས་ཀྱི་སྟེང་དུ་ཡོད་པ་འདྲ་བ་སྟེ། སྐབས་རེ་ང་སྐྱེ་བ་ནས། ང་སྐྱེ་བ་སྔ་མ་ནས་ཟེར་བ་ལྟ་བུ་དང་། ཁ་རྩང་ང་སེམས་སྐྱོ་བོ་བྱུང་ཡང་དེ་རིང་ང་སེམས་སྐྱིད་པོ་ཡོད་ཅེས་བརྗོད་སྐབས་ང་དེ་ཤི་བའི་སྟེང་དུ་འདུག་སྙམ་པ། དེ་བཞིན་ཚོར་བ་བདེ་སྡུག་གཞན་གང་འདྲ་ཞིག་སྐྱེས་ན་ཡང་ཚོར་བའི་སྟེང་དུ་ང་དེ་ཡོད་པའི་ཚུལ་ལྟ་བུ། རེས་ཕུང་པོ་གཞན་རྣམས་སོ་སོའི་སྟེང་དུ་ཡོད་པ་འདྲ་བ་སོགས་འཆར་ཚུལ་སྣ་ཚོགས་པ་ཞིག་བྱུང་བའི་མཐར། བློ་ལྷན་སྐྱེས་སུ་དགག་བྱ་ངོ་མ་འཆར་བ་དེ་ཅི་འདྲ་ཞིག་ཡིན་སྙམ་ན། ལུས་སེམས་གཉིས་པོ་འདི་ཆུ་དང་འོ་མ་འདྲེས་པ་ལྟ་བུ་དབྱེར་མི་ཕྱེད་པ་ཞིག་གི་སྟེང་ནས་ང་ཡི་ལུས་སེམས་དེ་དབང་བསྒྱུར་བར། ང་ཡི་ལུས་སེམས་དེ་དབང་བསྒྱུར་བྱ་དང་དེ་ལ་དབང་བསྒྱུར་མཁན་ང་དེ། ངོས་ངོས་ནས་ཡོད་པའི་རང་བཞིན་གྱིས་གྲུབ་པའི་ཚིག་གསལ་བ་གདོད་མ་ནས་གྲུབ་པ་ཞིག་གི་ངོས་ཟིན་འོང་བས། དེ་ནི་གནད་དང་པོ་དགག་བྱ་ངེས་པ་ཡིན་པས། འདི་ལ་མྱོང་བ་གཏིང་མ་ཕྱིན་གྱི་བར་དུ་དཔྱད་དོ། དེ་ལ་མཁས་གྲུབ་ནོར་བཟང་རྒྱ་མཚོའི་གསུང་དུ། འོན་ཀྱང་བློ་བཟང་ཉིན་བྱེད་དབང་པོ་ཡི། རྗེས་འབྲང་མཁས་པར་འགྱུར་བ་དུ་མའི་ཚོགས། རང་མཚན་རང་བཞིན་གྲུབ་དང་བདེན་ངེས་ཞེས། ཐ་སྙད་ཚིག་གིས་བཅིངས་པའི་དགག་བྱ་དག། རང་ངོར་ཤར་བ་རིགས་པས་བརྟགས་པ་ན། མཐའ་བྲལ་དབུ་མ་ཆེན་པོར་འདོད་པ་མཐོང་། ཞེས་གསུངས་པ་ལྟར། མཚན་ཉིད་ཀྱི་གཞུང་ལ་སྦྱང་བ་པོ་རྣམས་ཆད་མཐའ་ལ་ལྷུང་བའི་དོགས་ཀྱིས་རྗེ་རིན་པོ་ཆེས་སྣང་བ་ལ་གཙིགས་སུ་མཛད་པས་དེ་གལ་ཆེ། དེ་གལ་ཤིན་ཏུ་ཆེ། སྐབས་རེ་ཆད་མཐའ་ལ་ལྷུང་བའི་དོགས་ཀྱིས་དགག་བྱ་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཞེས་ནན་པོ་ཞིག་བརྗོད་པ་ན། ལྕང་སྐྱ་རོལ་རྡོར་གྱིས་ཏང་གར་ཨ་མ་ངོས་འཛིན་ལས་སྣང་བ་ལང་ལང་དེ་རང་སོར་བཞག་ནས་དགག་རྒྱུ་ར་ཅན་ཞིག་འཚོལ་བར་གནང་སྟེ། ད་ལྟ་རང་རེ་ཡི་བློ་གསར་འགའ་ཞིག་ཚུགས་ཐུབ་བདེན་གྲུབ་སོགས་ལྡོག་ལ་ཞེན་ནས། ཞེས་གསུངས་པ་ལྟར། རང་མཚན་དང་བདེན་གྲུབ་རང་བཞིན་གྱིས་གྲུབ་པ་ཞེས་པའི་ཐ་སྙད་ཀྱི་ཚིག་གིས་བཅིངས་པའི་དགག་བྱ་དེ་རང་ལས་བཞག་པའི་དགག་བྱ་ཡིན་པས། དེ་ཙམ་ཞིག་རིགས་པས་བཀག་པའི་དོན་མཐའ་བྲལ་དབུ་མ་ཆེན་པོར་འདོད་པ་མཐོང་ཡང་དེ་ལྟར་མིན་པར་གསུངས། ཚུལ་འདིར་ལེགས་པར་དཔྱད་ན་རང་རྒྱུད་པའི་དགག་བྱ་འགོག་སྟངས་སུ་འགྱུར་བར་མངོན། དེ་ལྟར་རྒྱུད་ལ་སྐྱེ་བ་ནས་ངར་འཛིན་ལྷན་སྐྱེས་ཀྱིས་བཟུང་བའི་ང་དེ་དང་རང་གི་ཕུང་པོ་ལྔ་བོ་རྣམས་ཆུ་ལ་ཆུ་བཞག་པ་ལྟ་བུའི་ཚུལ་གྱིས་ཚུགས་ཐུབ་ཏུ་གྲུབ་པར་ངོས་བཟུང་བ་དེ་ངེས་པ་ཡིན་ན། དཔྱད་པ་བྱས་པ་ཙམ་གྱིས་ངེས་ཤེས་རྙེད་དུ་འགྲོ་ལ། མིན་ན་རང་ཚུགས་མི་ཐུབ་པར་ཞིག་འགྲོ་བས། ཚིག་གསལ་ལས་བདག་ཏུ་འཛིན་པའི་ཡུལ་དེ་ཡང་ཕུང་པོ་རང་བཞིན་ཅན་ནམ་ཕུང་པོ་ལས་ཐ་དད་པ་ཞིག་ཏུ་འགྱུར་གྲང་། ཞེས་ང་དེ་ཕུང་པོ་ལྔ་སོ་སོར་མ་ཕྱེ་བའི་སྟེང་དེ་ནས་དབྱེར་མེད་པའི་ཚུལ་གྱིས་གྲུབ་པ་འདྲ་བ་ཞིག་བྱུང་ཡང་། དཔེར་ན་བུམ་པ་ལྟ་བུ་ཞིག་གཞི་གཅིག་ལ་སོ་སོ་བ་དང་དབྱེར་མེད་པ་ཞེས་བྱ་བའི་ཐ་སྙད་བྱར་མེད་ལ། འདི་ང་དང་ཕུང་པོ་ཞེས་གདགས་གཞི་དང་བཏགས་ཆོས་སོ་སོ་བ་གཉིས་ཀྱི་རྣམ་པ་ཞིག་བྱུང་བས། ཕུང་པོ་ལྔ་ཡི་སྟེང་དུ་ང་རང་བཞིན་གྱིས་ཚུགས་ཐུབ་ཏུ་གྲུབ་པ་འདི། ང་དང་ཕུང་པོ་ལྔ་བོ་དེ་གཅིག་དང་ཐ་དད་གང་རུང་དུ་མེད་པའི་ཕུང་གསུམ་པ་ཞིག་ཡིན་ནམ་སྙམ་དུ་རྩད་བཅད་པ་ན། སྤྱིར་ཡོད་ན་གཅིག་དང་ཐ་དད་གང་རུང་དུ་ཡོད་དགོས་པས། བདེན་པར་གྲུབ་ན་ཡང་བདེན་པར་གྲུབ་པའི་གཅིག་དང་དུ་མ་གང་རུང་དུ་གྲུབ་པ་ལས་འདའ་ས་མེད་སྟབས། དེ་གཉིས་གང་ཡིན་དཔྱད་ཚེ། ཆོས་གཞན་གྱི་དངོས་པོ་ལ་དཔེར་བྱས་པས། མཐར་ཕུང་གསུམ་པ་མེད་པར་རྟོགས་ནས་གཅིག་དང་ཐ་དད་གང་རུང་ལས་མེད་པར་ཐག་ཆོད་པ་ནི་ཁྱབ་པ་ངེས་པའི་གནས་ཡིན་པས། སྔར་གདགས་གཞི་ཕུང་པོའི་སྟེང་དུ་བཏགས་ཆོས་ང་དེ་ཚུགས་ཐུབ་ཏུ་དབྱེ་བ་མེད་པར་ཡོད་ཡོད་འདྲ་བ་དེ་གནད་གཉིས་པ་འདིས་ཉམས་ལེན་བྱས་པས་སྔོན་མའི་ངེས་ཤེས་དེས་འཚོ་མ་ཐུབ་པར། གཅིག་དང་ཐ་དད་གང་རུང་དུ་ཐེ་ཚོམ་པ་ཡིན་པ་དེ་མྱོང་བ་ཅུང་ཟད་ཐོན་པ་ཡིན་ནོ། དེ་ནས་གཅིག་དང་ཐ་དད་གང་རུང་དུ་ཐེ་ཚོམ་པས་མི་ཆོག་པར་ཐག་གཅོད་དགོས་པས། བདེན་འཛིན་ལྷན་སྐྱེས་ཀྱིས་བཟུང་བའི་ང་དེ་ལུས་སེམས་གཉིས་དང་གཅིག་ཏུ་གྲུབ་མིན་སྙམ་དུ་བརྟགས་པ་ན། ལུས་དང་གཅིག་གམ་སེམས་དང་གཅིག་གང་རུང་ཞིག་ལས་འོས་མ་འདས། ལུས་དང་གཅིག་ན་ངའི་ལུས་ཞེས་ཁྱད་གཞི་ཁྱད་ཆོས་སྦྱར་བའི་སྒོ་ནས་སྨྲས་མི་རིགས་པར། ངའི་ང་ཞེས་པའམ་ལུས་ཀྱི་ལུས་ཞེས་བརྗོད་དགོས་ལ། དེ་བཞིན་དུ་སེམས་ལ་ཡང་མཚུངས་པར་ངེས་ཤེས་སྐྱེ། དེ་ལྟར་བསམ་པ་ནི་ངག་གི་བརྗོད་ཚུལ་ཙམ་དུ་སོང་བས་ཧ་ཅང་ངེས་པ་མ་རྙེད་ན། འདི་སྙམ་དུ་རྩ་ཤེ་ལས། ཉེ་བར་ལེན་པ་མ་གཏོགས་པའི། བདག་ཡོད་མ་ཡིན་འཆི་བའི་ཚེ། ཉེ་བར་ལེན་ཉིད་བདག་ཡིན་ན། ཁྱོད་ཀྱི་བདག་ནི་མེད་པ་ཡིན། ཞེས་ང་དང་ཕུང་པོ་རྣམས་རང་བཞིན་གྱིས་གཅིག་པས་ན། དབྱེ་བ་གཏན་མེད་པའི་ཆ་ཐམས་ཅད་ནས་གཅིག་པར་འགྱུར། དེས་ན་ཆ་མེད་པ་ལས་འོས་མེད་པས་ཆ་མེད་གཅིག་གི་སྟེང་ནས་ང་ཞེས་ཕུང་པོ་ལྔའི་ཉེ་བར་ལེན་པ་པོ་ཞིག་དང་། དེའི་བླང་བྱར་གྱུར་པའི་ཕུང་པོ་ལྔ་ཞེས་ཐ་དད་པ་གཉིས་སུ་འཇོག་ཏུ་མེད་པས། བདག་གི་ལུས་དང་བདག་གི་ཕུང་པོ་ཞེས་ཁས་བླངས་པ་དོན་མེད་དུ་འགྱུར་རོ་སྙམ་དུ་བསམ། དེས་ཀྱང་རྡོ་རིས་འཕྲོད་པ་ཞིག་མ་བྱུང་ན། ང་དང་ལུས་གཉིས་གཅིག་ཡིན་པའི་རྒྱུ་མཚན་གྱིས་ཤི་བའི་འོག་ཏུ་ལུས་མེར་བསྲེགས་པའི་ཚེ་ང་ཡང་མེར་བསྲེགས་དགོས་པའམ། ང་ཡང་སྲིད་ཕྱི་མར་ཉིང་མཚམས་སྦྱོར་བ་བཞིན་དུ་ལུས་ཀྱང་ཉིང་མཚམས་སྦྱོར་དགོས། ཡང་ན་ལུས་དེ་ཉིང་མཚམས་སྦྱོར་རྒྱུ་མེད་པ་བཞིན་དུ་ང་ཡང་ཉིང་མཚམས་སྦྱོར་རྒྱུ་མེད་པའི་གནོད་བྱེད་འབབ་པར་བསམ། དེ་ལྟར་བསྒོམས་པས་ལུས་དང་གཅིག་པ་ཞིག་མིན་ནམ་སྙམ་དུ་འོང་བས། དེས་ན་སེམས་དང་གཅིག་གམ་སྙམ་དུ་སེམས་ན། ང་གོས་མེད་ན་འཁྱག་པ་དང་། ཟས་སྐོམ་མེད་ན་ལྟོགས་སྐོམ་གྱི་སྡུག་བསྔལ་འབྱུང་བས། ཤི་བའི་འོག་ཏུ་སེམས་གཟུགས་མེད་ཁམས་སུ་སྐྱེས་ན། དེའི་ཚེ་ཡང་ང་དང་གཅིག་པའི་ཕྱིར་ཟས་གོས་སོགས་གཟུགས་རགས་པ་ལ་ལོངས་སྤྱོད་དགོས་པའི་ཉེས་པ་བསམ་མོ། འདི་ཙམ་ལས་དང་པོ་བ་ལ་སྐྱོང་བདེ་ཞིང་འཚམ་མོད། ཤེས་རབ་ཀྱིས་ཕྱིན་ན་ཅུང་ཟད་སྤྲོས་པ་མཐའ་ཆོད་པས་འཇིགས་པ་ལས། གལ་ཏེ་ཕུང་པོ་བདག་ན་དེ་ཕྱིར་ཏེ། མང་བས་བདག་དེ་དག་ཀྱང་མང་པོར་འགྱུར། ཞེས་ཕུང་པོ་ལྔ་ཡོད་པ་བཞིན་དུ་ང་ཡང་ལྔར་འགྲོ་བའམ། ང་གཅིག་ལས་མེད་པ་ལྟར་ཕུང་པོ་ལྔར་མི་འཐད་པའི་རིགས། བདག་མང་པོར་ཐལ་བའི་གནོད་པ་རྣམས་སམ། དེ་བཞིན་དུ་རྩ་ཤེ་ལས། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། ཞེས་ཕུང་པོ་རང་བཞིན་གྱིས་སྐྱེ་འཇིག་བྱེད་པས། ང་ཡང་དེ་ལྟར་སྐྱེ་འཇིག་བྱེད་པར་ཁས་ལེན་དགོས། དེས་ན་སྐྱེ་བ་སྔོན་མའི་ང་དང་ཚེ་འདིའི་ང་གཉིས་གཅིག་དང་ཐ་དད་གང་རུང་ལས་མ་འདས་ལ། གཅིག་ན་རང་བཞིན་གྱིས་གཅིག་པའི་ནུས་པ་སྐྱེ་བ་སྔོན་མའི་ང་དུད་འགྲོར་འགྱུར་བའི་གླེན་ལྐུགས་དང་བཀོལ་སྤྱོད་ཀྱི་སྡུག་བསྔལ་རྣམས་སྐྱེ་བ་འདིའི་ང་མིར་གྱུར་པའི་གནས་སྐབས་སུ་ཡང་མྱོང་དགོས་ལ། ཚེ་འདིའི་མིའི་བདེ་བ་རྣམས་ཀྱང་སྔོན་མའི་དུད་འགྲོ་ལ་མྱོང་དགོས་པ་ཧ་ཅང་ཐལ་བ་སོགས་སམ། དེ་བཞིན་དུ་འཇིག་པ་ལས། གང་དག་རང་མཚན་ཉིད་ཀྱིས་སོ་སོ་བ། དེ་དག་རྒྱུད་གཅིག་གཏོགས་པ་རིགས་མ་ཡིན། ཞེས་སྐྱེ་བ་སྔོན་མའི་ང་དང་རྗེས་མའི་ང་རང་བཞིན་གྱིས་ཐ་དད་པ་ཡིན་ན། གཏན་ནས་འབྲེལ་བ་མེད་པའི་ཐ་དད་པ་ཡིན་པས། དེས་ན་བདག་སྐྱེ་བ་སྔོན་མ་འདི་ལྟ་བུར་སྐྱེས་ཞེས་དྲན་པ་ཡང་མི་རིགས་ཏེ། ལྷས་བྱིན་གྱིས་སྐྱེ་བ་སྔོན་མ་མཆོད་སྦྱིན་དུ་སྐྱེ་བ་མི་དྲན་པ་བཞིན་ནོ། གཞན་ཡང་བདག་ཉིད་ལ་བདེ་འགྲོར་སྐྱེ་བའི་ལས་བསགས་པ་ཡང་། ལས་བྱས་པ་ཆུད་ཟོས་པར་འགྱུར་ཏེ། དེའི་འབྲས་བུ་མངོན་མཐོའི་རྣམ་སྨིན་རྣམས་གཞན་གྱིས་ལོངས་སྤྱད་ནས་རང་ལ་མྱོང་རྒྱུ་མེད་པས་སོ། ཅིའི་ཕྱིར་ན་ལས་བྱེད་པ་པོ་དང་འབྲས་བུ་མྱོང་བ་པོ་གཉིས་གཞི་ང་ཙམ་གཅིག་གི་སྟེང་དུ་མ་འདུས་པར་འབྲེལ་བ་མེད་པའི་ཕྱིར་རོ། དེས་ན་ཚེ་སྔོན་མ་བསགས་པའི་ལས་དེས་ཚེ་འདིར་ཕན་གནོད་འབྱུང་ན། ལས་མ་བྱས་པ་དང་འཕྲད་པར་འགྲོ་ཞིང་། ཕན་གནོད་མི་འབྱུང་ན། ཚེ་འདིར་དགེ་སྡིག་ལ་སྤང་བླང་བྱས་པའི་དགོས་པ་མེད་དེ། དེའི་འབྲས་བུ་ཕྱི་མའི་ང་ལ་མི་སྨིན་པ་སོགས་བསམ་ནས། གནད་གསུམ་པ་བདེན་པའི་གཅིག་བྲལ་ངེས་པའི་གནད་ལ་ངེས་པ་རྙེད་ནས། ང་དང་ཕུང་པོ་ལྔ་ཐ་དད་པ་ལས་ཨེ་མི་འདུག་སྙམ་ན་འཇིག་པ་ལས། དེ་ཕྱིར་ཕུང་པོ་ལས་གཞན་བདག་མེད་དེ། ཕུང་པོ་མ་གཏོགས་དེ་འཛིན་མ་གྲུབ་ཕྱིར། ཞེས་ཕུང་པོ་ལས་དོན་གཞན་པའི་བདག་མེད་དེ། ཕུང་པོ་མ་ལྡོག་ན་དོན་གཞན་ཞིག་ཏུ་བདག་དེ་འཛིན་པའི་བློ་ལྷན་སྐྱེས་མེད་པའི་ཕྱིར། ཞེས་རང་བཞིན་གྱིས་གྲུབ་པའི་ཐ་དད་དེ་ལ་འབྲལ་མེད་ཅིག་དགོས་པས། ཕུང་པོ་ལྔ་བོ་ནང་ཕན་ཚུན་ནས་འདི་ནི་གཟུགས་ཀྱི་ཕུང་པོའོ་ཞེས་སོགས་སོ་སོར་ངོས་འཛིན་གྱི་ཡོད་པ་ལྟར། ཕུང་པོ་ལྔ་བསལ་བའི་འོག་ཏུ་འདི་ནི་ངའོ་ཞེས་ངོས་འཛིན་གྱི་དགོས་པ་ལ་ཕྲ་ཞིབ་གང་ལ་དཔྱད་ཀྱང་ཡེ་ནས་མི་རྙེད་ལ། མི་རྙེད་པའི་ཚེ་དེ་ཡང་མི་རྙེད་ཅེས་པའི་ཚིག་སྐམ་ཙམ་གྱིས་རྗེས་ཟློས་བྱས་པས་མི་ཆོག་པར། དཔེར་ན། བ་ལང་ལྟ་བུ་ཞིག་བོར་བའི་ཚེ། ལུང་པ་ཆེ་གེ་མོ་འདིའི་ནང་དུ་མེད་དོ་ཞེས་པའི་ཚིག་ཙམ་ལ་བདེན་པར་བཟུང་བ་མ་ཡིན་པར། རང་གིས་ལུང་པ་འདིའི་ཕུ་མདའ་བར་གསུམ་ལ་བཙལ་བས་མ་རྙེད་པ་ཁོ་ཐག་ཆོད་པ་ལྟ་བུ། འདིར་ཡང་མཐའ་མ་ཆོད་ཀྱི་བར་དུ་བསྒོམས་པས་ངེས་པ་རྙེད་དེ། འཇིག་པ་ལས། གང་ཕྱིར་བྱེད་པོ་མེད་ཅིང་ལས་མེད་པ། དེ་ཕྱིར་བདག་གི་བདག་མེད་པར་ཡོད་མིན། དེ་ཕྱིར་བདག་དང་བདག་གི་སྟོང་ལྟ་བས། རྣལ་འབྱོར་པ་དེ་རྣམ་པར་གྲོལ་བར་འགྱུར། ཞེས་དེ་ཕན་ཆད་དུ་ང་ཞེས་བདེན་པར་གྲུབ་པའི་མིག་གིས་མཐོང་རྒྱུའམ་ལག་པས་འཛིན་རྒྱུ་ཡོད་པ་འདྲ་བ་དེ་མ་རྙེད་པར་སྟོང་ཆམ་གྱིས་སོང་པ་ན་དབུ་མའི་ལྟ་བ་དང་པོར་རྙེད་པ་ཡིན་གསུངས། དགག་བྱའི་བདག་ལྟེ་བ་མེད་པར་རང་རྐྱ་བ་དེ་བློ་ལ་ངོ་འཕྲོད་པ་བྱུང་ན། དེ་ལྟ་བུའི་ང་གདགས་གཞི་ཕུང་པོ་དང་གཅིག་དང་། ཐ་དད་གང་དུ་ཡོད་ཀྱང་སྐྱོན་དུ་མ་ཡོད་པར་མཐོང་ནས། ནམ་ཞིག་དེ་འདྲའི་ང་དེ་མེད་པར་ཐག་ཆོད་པ་ཞིག་བློ་ལ་འཆར་འོང་། འདིར་ཡང་ཐོས་བྱུང་གི་བློས་དང་པོར་རྙེད་པ་དེ་བསམ་བྱུང་གི་བློས་ཉམས་སུ་བླངས་པས་སྒོམ་བྱུང་གིས་ཐོབ་ཚུལ་སྔར་ཞི་གནས་ཀྱི་སྐབས་ལྟར་ལྷག་མཐོང་མཚན་ཉིད་པ་མ་ཡིན་ཡང་ཚེས་གཉིས་ཀྱི་ཟླ་བ་ལྟར། ལྟ་བ་ཕྲ་མོ་རྙེད་པ་དེའོ། འདིས་དེའི་ཚེ་སྔོན་མ་ནས་སྟོང་ཉིད་ལ་བག་ཆགས་མེད་པ་ཞིག་ཡིན་ན་ལག་ཏུ་ཡོད་པའི་དངོས་པོ་གློ་བུར་དུ་སྟོར་བ་ལྟ་བུའི་སྣང་བ་དང་། བག་ཆགས་ཡོད་པ་ཡིན་ན་ལག་ཏུ་ཡོད་པའི་ནོར་སྟོར་བ་གློ་བུར་རྙེད་པ་ལྟ་བུའི་ཉམས་འཆར་རོ། དེ་ལྟར་བདག་མེད་པའི་ལྟ་བ་གཏན་ལ་ཕབ་ཟིན་པའི་རྗེས་སུ་ཇི་ལྟར་སྐྱོང་བའི་ཚུལ་ནི་སྔར་ཞི་གནས་ཀྱི་སྐབས་ལྟར། སྦྱོར་བའི་ཆོས་དྲུག་བསྟན་པ། ལུས་ཀྱི་སྤྱོད་ལམ་དང་དྲན་ཤེས་རྣམས་འདིར་ཡང་བླངས་ཏེ་བསྒོམ་པའི་ཚུལ་ལ། ལ་ལ་དག་ལྟ་བའི་དཔྱད་པ་ཚར་རེ་སྔོན་དུ་བཏང་བའི་མཐར་ཅི་ཡང་ཡིད་ལ་མི་བྱེད་པས་དེ་ཁོ་ན་ཉིད་ལ་སྐྱོང་བ་སོགས་ལྷག་མཐོང་ཆེན་མོའི་ནང་གི་གཞན་ལུགས་དགག་པ་དང་པོ་དང་གཉིས་པ་གསུམ་པ་དེ་རྣམས་མྱང་འདས་སུ་གསུངས་པ་དང་། ཡང་འགའ་ཞིག་སྔར་དཔྱད་པ་བྱས་པའི་ལྟ་བ་དེ་དྲན་པ་ཙམ་གྱིས་སྟེང་དུ་འཇོག་པ་སོགས་རྣམ་གྲངས་མང་དུ་བྱུང་ན་ཡང་། ཞི་གནས་སྐྱོང་ཚུལ་ལས་དམིགས་པ་ཁྱད་པར་བ་མ་བྱུང་ཞིང་། དངོས་གཞི་སྐྱོང་བའི་གནས་སྐབས་སུ་དཔྱད་པ་མི་བྱེད་པ། ཡང་ན་ཅི་ཡང་ཡིད་ལ་མི་བྱེད་པར་གནས་པ། ཡང་ན་ལྟ་བའི་སྐབས་ལ་ལྷན་ནེར་བཞག་ན་དེ་ཙམ། སྔ་མ་དེ་ལྟ་བ་བསྒོམ་པར་མི་འགྲོ་ཞིང་ཕྱི་མ་དེ་ལྟ་བ་དམིགས་རྟེན་བྱས་ཏེ་སྡོད་ཀྱང་དེ་ཁོ་ན་ཉིད་ལ་དམིགས་པའི་ཞི་གནས་སྐྱོང་ཚུལ་ཡིན་པ་མ་གཏོགས། ལྷག་མཐོང་སྐྱོང་ཚུལ་མིན་ཏེ། དེ་ལ་དཔྱད་སྒོམ་དགོས་ཤིང་ཞི་གནས་ལ་འཇོག་སྒོམ་དགོས་པ་ཡིན། ཚུལ་འདི་ལམ་རིམ་ཆུང་ངུ་དང་སྔགས་ཀྱི་གཞུང་རྣམས་སུ་ཤིན་ཏུ་གསལ། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་སུ་བློ་རགས་པ་དེ་ཀའི་སྟེང་ནས་ ཡིད་ལ་ངེས་པ་འདྲེན་པའི་ཐབས་ལ་བརྩོན་སྐབས། དཔྱད་ནས་ངེས་པ་འདྲེན་རྒྱུ་མ་གཏོགས་མེད་ཅིང་བློ་ཇེ་ཕྲར་འགྲོ་བའི་ཐབས་ཤེས་གཞན་ཞིག་ཡོད་ན། དེ་སྐབས་ཡིད་ཀྱི་དམིགས་པར་བློ་ཇི་ཙམ་ཕྲ་བར་སོང་བའི་ཚོད་ཀྱིས་ངེས་པ་འདྲེན་པའི་ནུས་པ་དེ་ཙམ་ཆེ་རུ་འགྲོ་རྒྱུ་ཡོད་པར་མངོན། དེ་ལྟར་རྣལ་འབྱོར་གྱི་སྟོབས་ཀྱིས་བློ་ཇེ་ཕྲར་འགྲོ་ཐུབ་པ་ཞིག་བྱུང་ན་དེ་ཙམ་གྱིས་བློ་ཇེ་གསལ་དུ་འགྲོ་བ་མ་གཏོགས་མི་གསལ་བར་མི་འགྱུར་བས། དེ་ལྟ་བུའི་ཉམས་ལེན་ཡོད་པ་དེས་དཔྱད་པ་བྱས་ནས་བློ་ཇེ་ཕྲར་འགྲོ་བར་འགོག་རྐྱེན་དུ་འགྱུར། དེ་འདྲའི་ཉམས་ལེན་གྱི་སྒོ་ནས་ལྟ་བ་སྒོམ་སྐབས་འཇོག་སྒོམ་ཁོ་ན་མ་གཏོགས་དཔྱད་སྒོམ་མི་བྱེད། སྤྱིར་བཏང་རྫོགས་ཆེན་དང་ཕྱག་ཆེན་ལྟ་བུའི་གཞུང་མང་པོའི་ནང་ལ་འཇོག་སྒོམ་ཁོ་ན་བྱེད་པ་དེ་སྔགས་བླ་མེད་ཀྱི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་སྟོང་ཉིད་སྒོམ་ཚུལ་ཡིན་པ་ཤེས་དགོས། མདོའི་དབང་དུ་བྱས་ན། གོང་དུ་བཤད་པ་ལྟར་ལྷག་མཐོང་ལ་དཔྱད་སྒོམ་དགོས་པ་དང་དཔྱད་སྒོམ་ཡིན་པས་ཁྱབ་ཀྱང་སྔགས་བླ་མེད་ཀྱི་རྣལ་འབྱོར་དང་འབྲེལ་སྐབས་ལྷག་མཐོང་ལ་འཇོག་སྒོམ་འབྱུང་བར་གསུངས། པོ་ཏོ་བའི་ཡུམ་ལས། ཁ་ཅིག་ཐོས་བསམ་དུས་ན་རིག་པས་རང་བཞིན་མེད་པ་གཏན་ལ་ཕབ་ལ། སྒོམ་དུས་མི་རྟོག་འབའ་ཞིག་སྒོམ་ཟེར། དེ་ལྟ་ན་ནི་འབྲེལ་མེད་སྟོང་ཉིད། ལོགས་སུ་སྒོམ་ཕྱིར་གཉེན་པོར་མི་འགྱུར། དེ་ལྟ་བས་ན་སྒོམ་དུས་ཉིད་ན་ཡང་གཅིག་དང་དུ་བྲལ་རྟེན་འབྲེལ་ལ་སོགས་གང་ལ་གོམས་པས་སོ་སོར་བརྟག་ཅིང་ཅུང་ཟད་མི་རྟོག་ཉིད་དུ་ཡང་གནས་བྱ། དེ་ལྟར་བསྒོམས་ན་ཉོན་མོངས་གཉེན་པོ་ལྷ་གཅིག་རྗེས་སུ་འབྲང་བར་འདོད་ཅིང་ཕ་རོལ་ཕྱིན་ལུགས་སྤྱོད་པར་འདོད་པས་ཤེས་རབ་བསྒོམ་པའི་ལུགས་ནི་འདི་ཡིན། དེ་ཡང་གང་ཟག་བདག་མེད་གོམས་པས། དེ་ནས་དེ་ལྟར་རྗེས་སུ་འཇུག་བྱ། ཞེས་སྒོམ་ཆེན་དུ་རློམ་པ་མང་པོ་ཞིག་གིས་རིགས་པས་དཔྱད་ནས་ལྟ་བ་གཏན་ལ་ཕབ། སྒོམ་པའི་དུས་སུ་མི་རྟོག་པ་འབའ་ཞིག་སྒོམ་ཟེར་བ་ནི་གཞི་ལ་སྡོད་དུས་རྟ་ལེགས་པར་བསྲེས་ནས་བྱེས་ལ་འགྲོ་དུས་རྐང་ཐང་ལ་འགྲོ་ཟེར་བ་དང་ཁྱད་པར་ཅི་ཡང་མེད་པས། ཞི་གནས་ལ་བརྟེན་ནས་ལྷག་མཐོང་སྒྲུབ་ཚུལ་གྱི་གནད་ཅུང་ཟད་མ་གོ་བའི་རང་མཚང་དུ་ཟད་དོ། དེས་ན་ཞི་གནས་ཀྱི་སྐབས་སུ་མི་རྟོག་པ་དགོས་ཤིང་རྟོག་པ་དགག་ཅེས་པའི་དོན། སྐུ་གཟུགས་ལྟ་བུ་ལ་དམིགས་པ་གཏོད་པའི་ཡུལ་དེ་ཀ་ལས་གཞན་པའི་རྟོག་པ་གཞན་དུ་མི་འཕྲོ་བའི་དོན་ཡིན་གྱི། རྟོག་པའི་ཚུལ་དགག་དགོས་ན་དེ་བཞིན་གཤེགས་པའི་སྐུའི་རྣམ་པ་ཡིད་ལ་བྱེད་པ་དེ་ཀ་རྟོག་པ་ཡིན་པས་དེ་ཡང་བཀག་ན་དམིགས་པ་སྟོང་པར་གྱུར་པ་ཡིན་མོད། མི་རྟོག་པའི་འཁྲུལ་གཞིའི་ལོག་རྟོག་དེས་དྲངས་ནས་བདག་མེད་པའི་དོན་ལ་སོ་སོར་དཔྱོད་པ་ཐམས་ཅད་རྟོག་པ་ཡིན་པས། སྒོམ་གྱི་དུས་སུ་མི་བྱེད་སྙམ་པ་ཞི་གནས་ཀྱི་དོན་མ་གོ་བར་སོང་བའི་རྒྱུ་མཚན་ནི་ཞི་གནས་ཀྱི་རྩིས་ཟིན་པའི་སྒོ་ནས་ཤེས་རབ་ཀྱིས་སོ་སོར་དཔྱད་པ་ལ་བརྟེན་ནས་ཆགས་སོགས་ཉོན་མོངས་པའི་རྟོག་པ་གཞན་དུ་མི་འཕྲོ་བར་གང་ཉམས་སུ་ལེན་གྱི་དཔྱད་སྒོམ་དེ་ཤིན་ཏུ་གསལ་བ་ཞིག་འོང་ལ། ལྷག་མཐོང་མ་ཐོབ་པའི་སྔོན་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ན། གནས་ཆ་ལ་གནོད་པར་འགྱུར་ཞིང་ལྷག་མཐོང་ཐོབ་ནས་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ཀྱང་དམིགས་པ་ལ་ཇེ་བརྟན་དུ་འགྲོ་བ་ཞིག་ཡིན་ཏེ། རྗེའི་ལམ་རིམ་ཉམས་མགུར་ལས། རྩེ་གཅིག་གོམས་པས་ཏིང་འཛིན་སྒྲིབ་པ་ནི། མེད་པར་ཅི་འཚལ་ཚུལ་བཞིན་དཔྱོད་པ་ཡིས། སོ་སོར་རྟོག་པ་ཡིས་ཀྱང་ཡིན་ལུགས་ལ། གཡོ་མེད་ཤིན་ཏུ་བརྟན་པར་གནས་པ་ནི། ཞེས་གསུངས་པ་སྟེ། ཞི་ལྷག་ཟུང་འབྲེལ་ཐོབ་པའི་རྗེས་སུ་ཇི་ཙམ་དཔྱད་ཀྱང་དཔྱད་སྟོབས་ཀྱིས་དམིགས་པ་བརྟན་དུ་འགྲོ་བ་ཞིག་འོང་པ་ནི་ལྷག་མཐོང་སྒྲུབ་པའི་ལག་རྗེས་སུ་གསུངས་ཏེ། ཞི་གནས་བརྟན་པ་ཙམ་གྱིས་ལྷག་མཐོང་གི་ཤེས་རབ་སྟོབས་ཆེའོ། དེ་ཡང་ཞི་གནས་མ་གྲུབ་གོང་དུ་དཔྱད་འཇོག་སྤེལ་མར་བྱས་ན་ཞི་གནས་ཀྱི་གེགས་བྱེད་ན་ཡང་ཞི་གནས་ཐོབ་ཟིན་པའི་འོག་ཏུ་དཔྱད་དྲགས་པས་གནས་ཆ་ལ་ཅུང་ཟད་གནོད་པའི་ཉམས་བྱུང་ན་འཇོག་སྒོམ་དང་། འཇོག་སྒོམ་མང་བས་དཔྱོད་སྙིང་མི་འདོད་པ་བྱུང་ན་དཔྱད་སྒོམ་སྤེལ་མར་བྱ་ཞིང་། དཔྱོད་པའི་ཚེ་བདག་མེད་པའི་དོན་དང་འཇོག་པའི་ཚེ་མི་རྟོག་པ། ལྷ་སྐུ་ལྟ་བུར་འཇོག་པས་གང་དྲན་དྲན་གྱིས་གོ་མི་ཆོད་པར་དཔྱད་སྒོམ་གྱི་དུས་བདག་མེད་པའི་དོན་བསམ་པ་དེ། འཇོག་སྒོམ་གྱི་དུས་སུ་བདག་རང་བཞིན་གྱིས་གྲུབ་པ་མེད་པ་ལས་གཞན་དུ་མི་རྟོག་པའི་རྩེ་གཅིག་ཏུ་མཉམ་པར་བཞག་པ་ཞིག་དགོས་ཀྱི། མི་རྟོག་པ་གང་བྱུང་གིས་མི་ཆོག་སྟེ་སྒོམ་རིམ་ཐ་མ་ལས། དེ་ལྟ་བས་ན་དམ་པའི་ཆོས་ལ་ཡང་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པ། དེ་ཡང་ཡང་དག་པར་སོ་སོར་རྟོག་པ་སྔོན་དུ་འགྲོ་བ་ཡིན་པར་བལྟ་བར་བྱ་སྟེ། གང་གི་ཕྱིར་ཡང་དག་པར་སོ་སོར་རྟོག་པ་ཉིད་ཀྱིས་དྲན་པ་མེད་པ་དང་ཡིད་ལ་བྱེད་པ་མེད་པར་བྱེད་ནུས་ཀྱི། གཞན་དུ་མ་ཡིན་ནོ་ཞེས་སོ། དེ་ལྟར་མཁས་གྲུབ་དགེ་ལེགས་དཔལ་བཟང་པོའི་རྗེས་འབྲང་རྣམས་གནད་བཞིའི་དཔྱད་པས་དྲངས་ཏེ། ང་མེད་པར་ལྷང་གིས་ངེས་པ་ན། ངེས་ཤེས་དེ་ཀའི་རྒྱུན་མཐུད་ཅིང་གནད་བཞིའི་དཔྱད་པ་ཡང་ཡང་དྲན་ཙམ་བྱས་ནས་ཉམས་སུ་ལེན་དགོས་ཀྱི། ང་སྣང་ཚུལ་ལྟར་མེད་སྙམ་དུ་བསྒོམ་པ་དང་། སྣང་ཚུལ་དེ་ལྟར་གྲུབ་པ་མེད་སྙམ་དུ་བསྒོམ་པ་ནི་ཕྱིན་ཅི་ལོག་ཡིན་པར་འཆད་ལ། མཁས་གྲུབ་ཤེས་རབ་སེང་གེ་གི་བརྒྱུད་འཛིན་ལ་ལ། ངེས་པ་དྲངས་ཟིན་ནས་སྣང་ཚུལ་དེ་ལྟར་གྲུབ་པ་མེད་སྙམ་དུ་བསྒོམ་པར་བཞེད་པའི་ལུགས་སྲོལ་མང་དུ་བྱུང་ངོ་། སྙིང་པོར་དྲིལ་ན། སྔར་གནད་བཞིའི་དཔྱད་པ་ཐོས་བསམ་གྱིས་གཏན་ལ་ཕབ་ཟིན་ནས། བསྒོམ་པའི་ཚེ་ངའོ་སྙམ་པའི་སྙིང་གི་དཀྱིལ་ནས་དམ་དྲང་དྲང་འཛིན་པའི་བློ་དེས་བཟུང་བ་ལྟར་གྱི་ང་དེ་ཕུང་པོ་ལྔ་བོའི་སྟེང་དུ་རང་བཞིན་གྱིས་གྲུབ་པ་མེད་པ་ལྷང་གིས་ངེས་བྱུང་བ་ན། དེ་ཉིད་ལ་དམིགས་པ་ལ་དངོས་ཡིན་པས་དྲན་པས་མ་བརྗེད་པར་ཤེས། ཤེས་བཞིན་གྱིས་ངར་འཛིན་པའི་རྟོག་པ་བྱེད་མ་བྱེད་ཀྱི་བྱ་ར་བྱེད་ཅིང་། ང་རང་བཞིན་གྱིས་མ་གྲུབ་པའི་ཚུལ་ལ་གསལ་འདེབས་དགོས་པ་བྱུང་ན་ཅུང་ཟད་དཔྱད་པའི་སྒོ་ནས་ཚུལ་དེ་ལྟར་དུ་གྲུབ་པ་མེད་སྙམ་དུ་མཉམ་པར་བཞག་དེའི་ཚེ་སྔར་ནས་བདག་འཛིན་གྱི་རྟོག་པ་གོམས་ཆེ་བའི་ཤུགས་ཀྱིས་ཞི་གནས་ཀྱི་སེམས་གནས་དགུ་ལྟར་བསྒྲིམས་ཏེ་ཉམས་སུ་བླངས་ཀྱང་། ངར་འཛིན་པའི་བློ་ཤུགས་ཆེ་ཞིང་མང་བས་དེའི་བར་ལ་ང་བདེན་པར་མེད་སྙམ་པ་ཅུང་ཟད་རེ་ལས་མ་འོང་། དེ་ནས་རིམ་གྱིས་འོངས་པ་ན། ང་བདེན་མེད་དུ་ལྟ་བའི་བློ་བར་ཐམས་ཅད་ལ་བདེན་འཛིན་གྱིས་ཡང་ཡང་གཅོད་པས་ཆད་པའི་ཚུལ་དུ་འོང་། དེ་ནས་བདེན་འཛིན་གྱི་བློ་སྐྱེས་མ་ཐག་ནས་དྲན་འཛིན་ཅུང་ཟད་ཙམ་གྱིས་ལྡོག་ནུས་པས་ཆད་པ་མེད་པའི་ཚུལ་དུ་ཡོང་། དེ་ནས་སེམས་གནས་དགུ་པ་ལྟར་མངོན་པར་འདུ་བྱེད་པ་ལ་མ་ལྟོས་པར་འབད་རྩོལ་གློད་དེ་བསྒོམ་པ་འདི་ནི་ཞི་ལྷག་ཟུང་འབྲེལ་རྗེས་མཐུན་པའམ་ཆ་ཕྲ་མོ་ཡིན་ལ། དེའི་ཚེ་དཔེར་ན་ནམ་མཁའ་ཞེས་པ་བར་སྣང་གི་སྐྱ་སང་སང་བའི་སྟེང་དུ་དགག་བྱ་ཐོགས་རེག་བྲལ་བ་ཙམ་ལ་བཞག་པ་ལྟར། དགག་བྱ་བདེན་གྲུབ་བཀག་ཙམ་གྱི་སྟོང་སང་མེད་དགག་ལ་ཆོས་གཞན་གྱིས་བར་མ་ཆོད་པར་རྩེ་གཅིག་ཏུ་མཉམ་པར་འཇོག་པ་ནི་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་རྣལ་མ་ཡིན་ལ། འདི་སྟོང་ཉིད་ཡིན་སྙམ་པ་དང་སྣང་བ་ལྟར་དུ་མེད་སྙམ་པ་ལྟ་བུའི་བློ་གཞན་སྐྱེ་རུ་མ་བཅུག་པར། དགག་བྱ་བཀག་ཙམ་གྱི་སྟོང་སང་དེ་ཀ་རང་ལ་བློ་ཞུགས་པ་བཞིན་དུ་མཉམ་པར་འཇོག་དགོས་པ་ཞིག་དགོས། ཞི་གནས་ལེགས་པར་བསྒྲིམས་ནས་སོ་སོར་དཔྱོད་པ་ལ་བརྟེན་པའི་རང་སྟོབས་ཀྱིས་ཞི་གནས་དྲངས་ཏེ། ཡིད་ལ་བྱེད་པ་མེད་པའམ་མི་རྟོག་པ་ཡང་འདི་ཉིད་ལ་ངོས་འཛིན་ནོ། འོ་ན་མི་རྟོག་པའི་རྒྱུད་ལ་རྟོག་པ་སྣ་ཚོགས་སུ་འཕྲོ་ཞིང་དཔྱད་པ་དེས་མི་འོང་ངམ་སྙམ་ན། འོད་སྲུང་གི་ལེའུ་ལས། འོད་སྲུང་འདི་ལྟ་སྟེ། དཔེར་ན་ཤིང་གཉིས་རླུང་གིས་བྲེགས་པ་དེ་ལས་མེ་བྱུང་སྟེ། ཕྱུང་ནས་ཤིང་གཉིས་བསྲེགས་པ་དེ་བཞིན་དུ། འོད་སྲུང་ཡང་དག་པར་སོ་སོར་རྟོག་པ་ཡོད་ན། འཕགས་པའི་ཤེས་རབ་ཀྱི་དབང་པོ་སྐྱེ་སྟེ། དེས་སྐྱེས་པས་ཡང་དག་པར་སོ་སོར་རྟོག་པ་ཉིད་བསྲེག་པར་བྱེད་དོ། ཞེས་ཤིང་དང་འདྲ་བའི་རྟོག་པ་སྣ་ཚོགས་ཕན་ཚུན་དུ་བྲེགས་པ་ལྟར་དཔྱད་པས། མེ་ལྟ་བུའི་སྟོང་ཉིད་ཀྱི་ལྟ་བ་སྐྱེས་ནས་རྣམ་རྟོག་གི་ཤིང་མ་ལུས་པ་བསྲེགས་ཏེ་ཤིང་མེད་པར་བྱེད་པ་བཞིན་དུ་མི་རྟོག་པར་གསུངས་སོ། རྟོག་པ་བསྒོམས་ནས་དེའི་ཡིད་ལ་གསལ་སྣང་ཐོན་སྐབས་མི་རྟོག་པར་འགྱུར་བས། མི་རྟོག་པའི་ཉེར་ལེན་གྱི་རྒྱུ་ལ་ཐོག་མ་མེད་པ་ནས་མི་རྟོག་པ་སྐྱེ་བའི་ས་བོན་ཞིག་དགོས་ཀྱང་དེ་མི་རྟོག་པ་ཡིན་མི་དགོས། མངོན་པར་འདུ་བྱེད་མེད་པའི་མཚམས་དེ་ནས་ལྷག་མཐོང་རྗེས་མཐུན་པ་ཐོབ་པ་དེ་རྒྱུན་བསྐྱངས་ནས་བསྒོམས་པས་ལུས་ཤིན་སྦྱངས་ཀྱི་བདེ་བ་སྔར་ཞི་གནས་ཀྱི་དུས་སུ་མཉམ་པར་བཞག་སྟོབས་ཀྱིས་དྲངས་པ་དེ་ལས་ཆེས་ལྷག་པའི་དཔྱད་སྒོམ་གྱིས་དྲངས་པའི་ལུས་སེམས་ལས་རུང་གི་ཤིན་སྦྱངས་ཁྱད་པར་དུ་འཕགས་པ་ཞིག་ཐོབ་སྟེ། དེ་ཐོབ་པ་ན་ལྷག་མཐོང་དངོས་ཐོབ་ཅིང་། འདི་ནས་བཟུང་སྟེ་ཞི་ལྷག་ཟུང་འབྲེལ་དངོས་ཀྱི་ལམ་ཞེས་ཉ་དང་ཉུང་མ་ཕན་ཚུན་མི་བསྲེ་བར་ལུགས་སྲོལ་གཙང་མ་འཛིན་པའི་མཁས་པ་རྣམས་ཀྱི་བཞེད་པ་ཡིན་པར་མགྲིན་པ་བཏེགས་ནས་སྨྲའོ། ལྷག་མཐོང་ཐོབ་ཟིན་པའི་རྗེས་སུ་ཞི་ལྷག་གཉིས་ཕན་ཚུན་གཅིག་གིས་གཅིག་ལ་གྲོགས་བྱས་པའམ་ལྟོས་པའི་སྒོ་ནས་ཟུང་དུ་འབྲེལ་བ་ཡིན་པས། ས་རྟོག་སོགས་ཁས་ལེན་མང་པོས་རྟོག་པ་ཡོད་ན་ལྟ་བ་མིན་ཞེས་ལྟ་བ་བསྒོམ་པར་རྟོག་པའི་འཕྲོ་འདུ་མེད་པ་ཞིག་དགོས་པ་ལ། དགེ་ལུགས་པ་རྣམས་ཀྱིས་ཞི་གནས་ཆུ་མི་གཡོ་བ་ལ་ལྷག་མཐོང་ཉེས་ཆུང་འཕར་བ་མི་རིགས་ཞེས་དགག་ཅིང་། རང་ཕྱོགས་ཀྱི་རྗེས་འབྲང་བ་མང་པོ་ཡང་ཕྱོགས་སྔ་དེ་ལམ་གྱི་གནད་མཐར་ཐུག་པར་སྐད་གསང་མཐོན་པོས་སྒྲོག་པར་བྱེད་མོད། མཉམ་གཞག་ནམ་མཁའ་ལྟ་བུའི་ལྟ་བ་རྣལ་མ་ཞིག་མ་རྙེད་ཀྱི་བར་དུ་ཞི་གནས་ཀྱི་རྩི་མ་ཞིག་པའི་ངང་ནས་ལྷག་མཐོང་རྗེས་མཐུན་པའི་དཔྱད་པ་མེད་ན། ལྷག་མཐོང་དང་བྲལ་བའི་ཞི་གནས་ཁོ་ནའི་ལམ་དུ་འགྲོ་བ་མང་བས་ལམ་གྱི་ས་ཆོད་མི་འོང་ཞིང་། རྩོལ་བ་ལ་མ་ལྟོས་པའི་ཞི་ལྷག་ཟུང་འབྲེལ་གྱི་འགོ་བརྩམས་པ་ནས་བཟུང་ཞི་ལྷག་གཉིས་སྟོབས་མཚུངས་སུ་དུས་གཅིག་ཏུ་འཇུག་པར་ལམ་རིམ་ཆེན་མོ་ནང་ཤེར་ཕྱིན་གྱི་མན་ངག་དྲངས་ནས་གསུངས། ཞི་གནས་ཆུ་མི་འགེལ་བ། ལྷག་མཐོང་ཉེས་ཆུང་འཁྱུག་པ་དེ་འདྲ་རང་ལུགས་སུ་མི་འདོད་པས། ཕྱོགས་སྔའི་ནམ་མ་ལངས་པ་ནས་དགག་སྒྲུབ་ཀྱི་ཉི་མ་ཤར་བའི་དཔེ་སོང་ཞིང་། རྗེས་འབྲང་རྣམས་ཀྱང་ལམ་རིམ་ཆེ་ཆུང་གི་དགོངས་པ་མ་རྙེད་པའི་རི་བོང་ཅལ་འདྲོགས་ཀྱིས་བསླུས་པར་སེམས་མོད། ལམ་བསྒོམ་པའི་ཐོག་མཐའ་བར་གྱི་ཉམས་ལེན་བྱེད་ཚུལ་དང་། རྒྱུད་ལ་འཆར་ཚུལ་ཕྲ་ཞིབ་ཀྱི་དབྱེ་བ་མ་ཕྱེད་པར་གཅིག་ཏུ་ཞེན་པ་ནི་བྱིས་པ་བཙས་མ་ཐག་པ་དང་ལོ་100་ཙམ་ལོན་པ་གཉིས་ལ། ལུས་ཀྱི་ལང་ཚོ་དར་ལ་རྒུད་པ་ཁྱད་པར་མེད་དོ་ཞེས་སྨྲ་བ་དང་འདྲ་བས་ལེགས་པར་སོམས་ཤིག། དེ་ལྟར་མཉམ་བཞག་ནམ་མཁའ་ལྟ་བུའི་ཉམས་ལེན་བྱས་པའི་རྗེས་ཐོབ་ཏུ་ཇི་ལྟར་འབྱུང་ན། ཏིང་ངེ་འཛིན་གྱི་རྒྱལ་པོ་ལས། ཇི་ལྟར་སྨིག་རྒྱུ་དྲི་ཟའི་གྲོང་ཁྱེར་དང་། སྒྱུ་མ་ཇི་བཞིན་རྨི་ལམ་ཇི་ལྟ་བུར། མཚན་མ་བསྒོམ་པ་ངོ་བོ་ཉིད་ཀྱིས་སྟོང་། ཆོས་རྣམས་ཐམས་ཅད་དེ་བཞིན་གཤེགས་པར་གྱིས། ཞེས་རྗེས་ཐོབ་ཀྱི་གནས་སྐབས་སུ་དགག་བྱ་བཀག་པའི་ཤུལ་དུ་ལུས་པའི་དངོས་མང་ཙམ་ཞིག་སྣང་བ་དེ་ལ་སྒྱུ་མ་ལྟ་བུར་འཆར་དགོས་ལ། དེ་ལྟར་ཆོས་ཐམས་ཅད་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུར་མཐོང་བ་ཞིག་བྱུང་ན་ བཟང་ངན་གང་ཡོད་པ་དེ་རང་མ་གཏོགས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ཏེ་ཚད་ལས་བརྒལ་བའི་བཟང་པོ་བཟང་ཐད་དུ་ཤོར་ནས་ཆགས་པ་སྐྱེ་བ་དང་། ངན་པ་ངན་ཐད་དུ་ཤོར་ནས་ཞེ་སྡང་དུ་སྐྱེ་བ་མི་འབྱུང་ཞིང་། རྣམ་མཁྱེན་ལྟ་བུར་བཟང་པོ་འདི་ཤེས་ནས་དེ་དོན་དུ་གཉེར་བ་དང་ཉོན་མོངས་པ་དང་དེའི་དབང་ལས་བྱུང་བའི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་འདི་ངན་པར་མཐོང་ནས་དེ་ལས་ཐར་འདོད་ཀྱི་བློ་ངེས་པར་དུ་སྐྱེ། སྒྱུ་མ་ལྟ་བུའི་ཉམས་ལེན་སྐྱོང་ཚུལ་ལ་བླང་དོར་གཉིས་ཚོགས་ཀྱི་སྒྱུ་མ་ལྟ་བུ་ཞིག་དང་། ཀུན་རྫོབ་ཀྱི་ཆོས་རྣམས་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་ཞིག་ཅེས་གཉིས་སུ་དབྱེ་ཆོག། དགག་བྱ་མ་ཁེགས་ཀྱི་བར་དུ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་བློ་ལ་འཆར་ཚུལ་མེད་པས། མཉམ་བཞག་གི་གནས་སྐབས་སུ་དགག་བྱ་ཕྲ་མོ་ཁེགས་པའི་མྱོང་བ་ནམ་ཐོན་པ་ན། དེའི་ཤུགས་ཀྱིས་རྗེས་ཐོབ་ཏུ་ཀུན་རྫོབ་ཀྱི་སྣང་བ་ཁྲ་ལམ་མེར་འཆར་སྐབས། སྔོན་བཞིན་རང་ངོས་ནས་གྲུབ་པ་འཆར་ཡང་སྣང་བ་འདི་དོན་ལ་མེད་སྙམ་དུ་རང་སྟོབས་ཀྱིས་འཆར། འཆར་ཚུལ་སྒྱུ་མའི་རྟ་གླང་དང་རྨི་ལམ་གྱི་སྣང་བ་བདེན་མེད་དུ་རྟོགས་པ་དེ། ལུགས་འདིའི་འཆར་ཚུལ་མ་ཡིན་ཏེ། དེ་ལྟར་ན་སྒྱུ་མ་མཁན་དང་། རྒན་པོ་བརྡ་ལ་བྱང་བ་རྣམས་ཀྱིས་ཀྱང་འཆར་ཚུལ་དེ་ཤེས་དགོས་ཤིང་། སྔར་གྱི་ལྟ་བས་དཔྱད་པ་དེ་ཉམས་ལེན་བྱས་པས་འདི་ཡིན་འདི་མིན་གྱི་ངོས་བཟུང་མེད་པའི་སྣང་བ་བན་བུན་དུ་སོང་བ་དག་ཀྱང་སྐབས་འདིའི་སྒྱུ་མ་མིན་ནོ། དེ་ལྟར་ན་བུམ་འཛིན་ཚད་མ་ལ་སྣང་བའི་བུམ་པ་ཐ་སྙད་དུ་ཡོད་ཀྱང་རང་ངོས་ནས་མ་གྲུབ་སྙམ་པ་ཙམ་གྱིས་སྒྱུ་མ་ལྟ་བུ་འཆར་ཚུལ་གྱི་དོན་མི་ཚང་ཞིང་། གང་ཡོད་པར་སྣང་བ་དེའི་ཡོད་ལུགས་རང་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་མིན་པར་བརྟེན་ནས་འབྱུང་བའམ་བརྟེན་ནས་བཏགས་པ་ཡིན་པའི་གོ་བ་རྙེད་ཅིང་མིང་རྐྱང་བཏགས་ཡོད་ཀྱི་ཡོད་ཚུལ་དེ་ཉིད་ཀྱི་སྟེང་ནས་རང་བཞིན་ནམ་རང་ངོས་ནས་མ་གྲུབ་ཀྱང་བྱ་བྱེད་དང་རྒྱུ་འབྲས་མཐའ་དག་འཆོལ་མེད་དུ་འཇོག་ཐུབ་པ་ཤེས་པ་ཞིག་དགོས། རྒྱུ་མཚན་དེ་ལ་བརྟེན་ནས་རྗེ་བདག་ཉིད་ཆེན་པོས་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་གཉིས་ཇི་སྲིད་སོ་སོར་སྣང་བ་དེ་སྲིད་དུ། ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད་ཅེས་སྣང་ཕྱོགས་རྟེན་འབྲེལ་ལ་ངེས་པ་འདྲེན་སྐབས་སྟོང་པའི་གོ་བ་མི་རྙེད་པ་དང་། སྟོང་པའི་ངེས་པ་འདྲེན་སྐབས་རྟེན་འབྲེལ་མི་བསླུ་བའི་གོ་བ་མི་རྙེད་པར། སྣང་སྟོང་གཉིས་པོ་གང་རུང་གཅིག་བསམ་ན་ཅིག་ཤོས་བློས་འགྲོ་བ་བྱུང་ན་ད་དུང་ཐུབ་པའི་དགོངས་པ་མ་རྟོགས་པར་སོང་བ་འདི། ད་དུང་ཐུབ་པའི་དགོངས་པ་མ་རྟོགས་པར་སོང་བ། དོན་འདི་ལ་དགོངས་སོ། འོ་ན་སྒྱུ་མ་ལྟ་བུའི་འཆར་ཚུལ་ཅི་ལྟ་བུ་ཞིག་དགོས་སྙམ་ན། སྒྱུ་མས་སྤྲས་པའི་རྟ་གླང་། རྟ་གླང་མ་ཡིན་པར་རྟོག་པའི་རྟ་གླང་རང་བཞིན་གྱིས་གྲུབ་པ་ལ་གནོད་པ་མི་འབྱུང་བའི་རྒྱུ་མཚན་དཔལ་ལྡན་ཆོས་གྲགས་ཀྱིས། འདི་ཡུལ་སུན་ཕྱུང་མེད་པར་ནི། དེ་སྤོང་བར་ནི་ནུས་མ་ཡིན། ཡོན་ཏན་སྐྱོན་དང་རྗེས་འབྲེལ་བའི། འདོད་དང་སྡང་སོགས་སྤོང་བ་ནི། དེ་དག་ཡུལ་ལ་མ་མཐོང་བས། ཡིན་གྱི་ཕྱི་ཚུལ་དག་གིས་མིན། ཞེས་ཚེར་མ་ཡོང་བ་ལྟ་བུས་མི་ཆོག་པར་གཟུང་བྱའི་ཡུལ་སུན་ཕྱུང་བ་ཞིག་དགོས་པས། སྒྱུ་མའི་རྟ་གླང་འཕྲལ་གྱི་འཁྲུལ་རྒྱུས་བསླད་པའི་དབང་གིས་མིག་ཤེས་ལ་བསྙོན་མེད་མཐོང་ཡང་། མཐོང་བ་ལྟར་གྱི་རྟ་གླང་མེད་པར་འཇིག་རྟེན་རྒན་པས་ཀྱང་ཤེས་པ་བཞིན། རྟ་དང་གླང་པོ་རྣམས་ཀྱང་ཕུགས་ཀྱི་འཁྲུལ་རྒྱུས་བསླད་པའི་མཐུས། ཐ་སྙད་པའི་ཤེས་པ་ལ་བསྙོན་མེད་དུ་སྣང་ཡང་། ཁོ་རང་གི་ངོ་བོའི་སྒོ་ནས་རང་བཞིན་གྱིས་སྟོང་བ་སྒྱུ་མ་ལྟ་བུ་ཤེས་དགོས་པས། སྒྱུ་མས་སྤྲས་པའི་སེང་གེ་དེ་དོན་དུ་མེད་པར་ཤེས་བཞིན་དུ། སེང་གེ་དེས་སྒྱུ་མའི་གླང་པོ་གསོད་པ་སོགས་མངོན་སུམ་དུ་མཐོང་ནས་ངེས་ཤེས་འདྲོངས་པ་ལྟར། གང་ཟག་རང་བཞིན་གྱིས་མ་གྲུབ་པ་སྒྱུ་མ་ལྟ་བུར་སྣང་བ་དེས་དཀར་ནག་གི་ལས་གསོག་ཅིང་མནར་མེད་མྱོང་བ་ལ་ངེས་པ་གཏིང་ནས་འདྲོངས་པ་ནི་ཆོས་འདིའི་ཁྱད་ཆོས་ཡིན་ཞེས་བདག་གི་བླ་མ་གསུང་ངོ་། རྟ་གླང་ངོ་མ་དང་། སྒྱུ་མའི་རྟ་གླང་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་མཚུངས་ཤིང་། མིང་བརྡས་བཏགས་པ་ཙམ་གྱིས་ཡོད་པའང་མཚུངས་མོད། ཐ་སྙད་དུ་སྒྱུ་མའི་རྟ་གླང་རྟ་གླང་དུ་མ་གྲུབ་ཅིང་། རྟ་གླང་རྟ་གླང་དུ་གྲུབ་པའི་ཁྱད་པར་འབྱེད་རྒྱུ་གལ་ཆེ་བས། དེ་ནི་སྟོང་པ་རྟེན་འབྱུང་དང་རྟེན་འབྱུང་སྟོང་པའི་དོན་དུ་བཤད་པ་ལྟར། སྟོང་པའི་རྒྱུ་མཚན་གྱིས་རྟེན་འབྱུང་འཐད་པའི་རྣམ་གཞག་ལ་གོ་བ་རྣལ་མ་ཞིག་དྲངས་ཐུབ་ན་འདིའི་ཁྱད་པར་འབྱེད་ནུས། རྟ་གླང་རང་བཞིན་གྱིས་གྲུབ་པ་རིགས་པས་འགོག་པའི་ཚེ། དེ་ལྟ་བུའི་ཐ་སྙད་པའི་ཤེས་ངོ་དེར་རྟ་གླང་ཡང་དག་པར་འཛིན་པའི་ཤེས་པ་དེ། རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བའི་འཁྲུལ་ཤེས་ཡིན་པ་སྒྱུ་མའི་རྟ་གླང་དང་མཚུངས་ཤིང་། འཇིག་རྟེན་ཤེས་ངོར་བལྟས་ན་རྟ་གླང་ཡང་དག་ཏུ་འཛིན་པའི་ཤེས་པ་ནི་མ་འཁྲུལ་བ་དང་། སྒྱུ་མའི་རྟ་གླང་འཛིན་པའི་ཤེས་པ་འཁྲུལ་ཤེས་ཡིན་པའི་ཞིབ་ཆའི་སྤུ་རིས་དབྱེ་བའི་སྒོ་ནས་དཔེ་བསྟན་པ་ཡིན་གྱི། རྟ་གླང་རང་བཞིན་གྱིས་མ་གྲུབ་པར་བསམ་སྟེ་རྟ་གླང་དང་སྒྱུ་མའི་རྟ་གླང་ཐ་སྙད་ཙམ་དུ་འདྲ་བར་བྱས་ན་འགལ་བ་ཆེན་པོ་ཡོད་དེ། འཇུག་པ་ལས། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། བཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་བདེན་ཡིན་ཞེས་འཕགས་པ་ལ་ལྟོས་ནས་བདེན་པ་མིན་ཡང་། འཇིག་རྟེན་ཉིད་ལ་ལྟོས་ནས་བདེན་ཚུལ་གསུངས་པའི་དོན་དང་འགལ་བས་ཀུན་རྫོབ་ལ་སྐུར་བ་བཏབ་པར་འགྲོ་ཞིང་། འཇམ་དཔལ་དབྱངས་ཀྱིས་རྗེ་བླ་མ་ལ་སྣང་ཕྱོགས་ལ་གཙིགས་སུ་བྱེད་དགོས་པར་གསུངས་པ་ཡང་། མ་འོངས་པ་ན་གནད་འདི་འདྲ་མ་གོ་བའི་གདུལ་བྱ་རྣམས་ཆད་ལྟར་ལྷུང་གིས་དོགས་པ་ལ་དགོངས་ལ། ལམ་རིམ་ཆེ་ཆུང་དུ་རྩ་འཇུག་གི་ཊིཀ་ཆེན་རྣམས་སུ། སྣང་ཕྱོགས་ཀྱི་སྒྲུབ་ཚུལ་མང་བས། སྨྲ་བའི་སེང་གེ་སྟག་ཚང་ལོ་ཙཱ་བས། མ་དག་འཁྲུལ་བའི་སྣང་བ་ཚད་གྲུབ་ཏུ། རིགས་པ་དུ་མས་དཔྱད་ནས་ཁས་ལེན་པ་ཞེས་གསུངས་པ་ཡང་འཁྲུལ་གཞི་འདི་འདྲ་ལས་བྱུང་བར་སྣང་ངོ་། དེ་ནི་སྟག་ཚང་ལོ་ཙཱ་བས་རྗེ་རིན་པོ་ཆེ་ལ། འགལ་བའི་ཁུར་ཆེན་18་ཅེས་པའི་དགག་པ་ཡོད་པ་ནི་གཅིག་ཡིན་ནོ། སྐབས་འདིར་རྟེན་འབྲེལ་གྱི་རིགས་པ་གསུངས་མི་འདུག་ཀྱང་དེ་ཤིན་ཏུ་གལ་ཆེ་བས་གཞན་ནས་ཁ་བསྐངས་ཏེ་སྒོམ་དགོས་ཏེ། གཅིག་ཏུ་བྲལ་དང་རྣམ་བདེན་གྱི་རིགས་པ་ལྟ་བུའི་བཏགས་དོན་བཙལ་ནས་མ་རྙེད་པའི་སྟོང་ཕྱོགས་ལ་ངེས་པ་འདྲེན་ཡང་ཐ་སྙད་དུ་རྟེན་འབྱུང་མི་བསླུ་བའི་ཚུལ་ལ་ངེས་པ་བདེ་བླག་ཏུ་འདྲེན་མི་ནུས། རྩ་ཤེས་ལས་རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད་ཅེས་དང་ཡང་གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པས་དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་ཞེས་སོགས་རྒྱ་ཆེར་གསུངས་ཏེ་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས། རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་གི་དོན་དུ་འཆར་ཞིང་། སྣང་བའི་ཡོད་མཐའ་དང་སྟོང་པའི་མེད་མཐའ་སེལ་བའི་ཁྱད་ཆོས་སོགས་མཐའ་གཉིས་ཅིག་ཅར་སེལ་བའི་རྟེན་འབྲེལ་གྱི་གཏན་ཚིགས་ལ་ངེས་པར་བློ་སྦྱོང་དགོས་སོ། གཉིས་པ་ཆོས་ཀྱི་བདག་མེད་སྒོམ་ཚུལ་ནི་དཔེར་ན་སྤྱི་གཙུག་ནས་རྐང་མཐིལ་ཡན་གྱི་ཡན་ལག་ལྔ་ཚང་བ་འདིའི་སྟེང་དུ་ལུས་ཞེས་ཕར་མིང་གིས་བཏགས་པ་མ་ཡིན་པས་ཁོ་རང་གི་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ལྟར་སྣང་བའི་ལུས་དེ་དགག་བྱ་ངོས་ཟིན་པའི་གནད། དེ་ལྟར་གྲུབ་པའི་ལུས་དེ་དང་ལུས་ཀྱི་སྟོད་སྨད་ཡན་ལག་སོགས་གཅིག་གམ་ཐ་དད་གང་རུང་དུ་ཐག་ཆོད་པ་ནི་ཁྱབ་པ་ངེས་པའི་གནད། གཅིག་ཏུ་གྲུབ་ན་ལུས་ཀྱི་མགོ་བོ་དང་རྐང་ལག་ཤ་རུས་པགས་པ་ཞེས་གདགས་གཞི་དང་བཏགས་ཆོས་ཀྱི་དོན་དུ་སོ་སོ་ཐ་སྙད་དུ་སོང་བར་ངེས་པས་བདེན་པའི་གཅིག་བྲལ་ངེས་པའི་གནད། དེ་གཉིས་ཐ་དད་ཡིན་ན་སྤྱི་གཙུག་ནས་རྐང་མཐིལ་བར་གྱི་ལུས་ཀྱི་ཆ་ཤས་རེ་རེ་ནས་བློས་བསལ་བའི་འོག་ཏུ་ལུས་ཞེས་ངོས་འཛིན་གྱི་མེད་པས། ཡན་ལག་ལྔ་ཚང་གི་ལུས་ཀྱི་སྟེང་དུ་རྟོག་པས་ཕར་བཏགས་པའི་ལུས་ཙམ་མམ། ཁོ་རང་གི་ངོས་ནས་ཚུགས་ཐུབ་ཏུ་གྲུབ་པའི་ལུས་མེད་པ་བདེན་པའི་དུ་བྲལ་དུ་ངེས་པའི་གནད། དེ་ལ་ངེས་པ་ལྷང་གིས་ཤར་བ་ནི་ཆོས་ཀྱི་བདག་མེད་ཀྱི་ལྟ་བ་ཐོག་མར་རྙེད་པ་ཡིན་ནོ། རྟོག་པས་བཏགས་པ་མ་ལྟོས་པར་ཡན་ལག་ལྔ་ཚང་བའི་གཟུགས་ཀྱི་སྟེང་ནས་ལུས་རང་བཞིན་གྱིས་གྲུབ་པ་ཡིན་ན། ཤིང་གི་ར་བ་ན་ཡོད་པའི་དུས་ཀྱི་ཡལ་ག་ལོ་མ་དང་ལྡན་པའི་ཤིང་དང་། ཤིང་དེ་བཟོ་བའི་གདུང་འདེགས་ཀྱི་བྱ་བ་བྱས་ཟིན་པའི་སྐབས་གཉིས་ལ། འདི་ནི་ཀ་བའོ་སྙམ་པའི་བློ་འཆར་སྙམ་དགོས་ཤིང་། དེ་བཞིན་དུ་ཟླ་བ་སྔོན་མར་མིང་མེད་པའི་བྱིས་པ་ཞིག་ལ་ཟླ་བ་རྗེས་མར་བཀྲ་ཤིས་ཞེས་བཏགས་ན། དེས་གཉིས་ཀ་ལ་བྱིས་པ་དེ་མཐོང་བའི་ཚེ་ན་བཀྲ་ཤིས་སོ་སྙམ་པའི་སྣང་བ་འཆར་དགོས་པ་ལ་མི་འཆར་བ་བཞིན་ནོ། གཞན་ཡང་རྣམ་པར་ཤེས་པ་འདི་ཁ་རྩང་གི་ཤེས་པ་དང་དེ་རིང་གི་ཤེས་པ་སོགས་ཆ་མང་པོར་ཚོགས་པའི་གདགས་གཞིའི་སྟེང་ནས་བཏགས་ཤིང་། དེའི་ཤེས་པ་ལོ་ཟླ་བ་ཞག་ལ་སོགས་པ་ཚོགས་པའི་སྟེང་ནས་བཞག་པ་དང་། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དབུགས་པ་སྟོང་ཕྲག་གཅིག་ལྟ་བུ་ལ་མཚོན་ན། དབུགས་པ་རེ་ལ་ནམ་མཁའི་ཆ་ཤས་རེ་ཡོད་པས་དེ་རྣམས་ཚོགས་པའི་སྟེང་ནས་ནམ་མཁར་བཞག་པ་སོགས་ཆོས་གང་ལ་ཡང་གནད་བཞིས་དཔྱད་པ་བྱས་པའི་སྒོ་ནས་ལྟ་བ་གཏན་ལ་འབེབས་པ་ཡིན་མོད། འོན་ཀྱང་ཚིག་གསལ་དུ་ཤིང་རྟ་ཚུགས་ན་ཤིང་རྟའི་ཡན་ལག་ཚུགས་པ་དཔེར་མཛད་པ་བཞིན་བདག་རང་བཞིན་མེད་པར་རྟོགས་པ་ན་དེའི་གདགས་གཞི་ཕུང་པོ་ལྔ་ཡང་རང་བཞིན་གྱིས་ཡོད་པར་འཛིན་པ་ལྡོག་པར་འགྱུར་བའི་ཤུགས་ཀྱིས་ཆོས་ཀྱི་བདག་མེད་ཀྱང་རྟོགས་འགྲོ་བས། གང་ཟག་རང་བཞིན་གྱིས་མེད་པར་རྟོགས་པའི་བློ་དེས་ཕུང་པོ་རང་བཞིན་གྱིས་མེད་དོ་སྙམ་དུ་མི་འཛིན་ཡང་། བློ་དེས་ཕྱིའི་རྒྱུ་མཚན་གཞན་ལ་ལྟོས་མི་དགོས་པར་སྔར་གང་ཟག་གི་སྟེང་དུ་དགག་བྱ་ཕྲ་མོ་ཁེགས་པའི་སྟོབས་ཤུགས་ཀྱིས་ཕྱིའི་ཕུང་སོགས་ཀྱི་ཆོས་ཀྱི་སྟེང་ལ་དགག་བྱ་རང་བཞིན་གྱིས་གྲུབ་པ་དེ་ཁེགས་པའི་ནུས་པ་ཡོད་པར་ཐ་སྙད་རགས་པའི་དབང་དུ་བྱས་ནས་གསུངས། གང་ཟག་གི་བདག་མེད་པར་ལེགས་པར་གཏན་ལ་ཕབ་སྟེ་ཉམས་སུ་བླང་བའི་ནུས་པས་ཆོས་ཀྱི་བདག་མེད་གཏན་ལ་འབེབས་པ་མི་དཀའ་ཞིང་། ཆོས་ཀྱི་བདག་མེད་ཀྱང་བཞི་བརྒྱ་པ་ལས་དངོས་པོ་གཅིག་གི་རྟ་ཕོ་གང་དེ་ནི་ཀུན་གྱི་རྟ་ཕོར་བྱེད། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཡིན་ཞེས་དང་འཕགས་པ་ལྷས། གང་གིས་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡིས་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཞེས་དངོས་པོ་གཅིག་སྟོང་པ་ཉིད་དུ་རྟོགས་ན། གཞན་རྣམས་ཀྱང་རྟོགས་ནུས་པས་གཟུགས་ལྟ་བུ་གཅིག་ལ། སྔར་གང་ཟག་གི་བདག་མེད་ཀྱི་སྐབས། ཉམས་སུ་བླངས་པས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པར་ཤར་འོང་བས་ན་གོང་མ་རྣམས་ཀྱིས་ཕྱག་ལེན་ལ་དཔེར་བརྗོད་འགའ་ཞིག་མཛད་པ་ཡིན་ལ། ཆོས་ཐམས་ཅད་རེ་རེ་བཞིན་ནས་མ་བསྒོམ། ཆོས་ཐམས་ཅད་རེ་རེ་བཞིན་ནས་བསྒོམ་དགོས་ན་སྒོམ་པ་པོ་ཐོག་མར་འཆི་བ་མེད་པའི་ཚེའི་རིག་འཛིན་འགྲུབ་དགོས་པར་འགྱུར་ཞིང་། ཐོས་བསམ་གྱི་ཚེ་དཔེ་བརྗོད་ཀྱང་འགའ་ཞིག་བྱས་པས་མ་སྤྲོས་ན། རེ་དོགས་མཛུབ་རྩིས་ཀྱི་གཡེང་བ་ཞོན་ནས་བེམ་པོ་བཤད་བྲལ་གྱི་ཏིང་ངེ་འཛིན་ལ་མཉམ་པར་འཇོག་པར་ཞུ། སྨྲས་པ། གཏི་མུག་མུན་པ་འཐུག་པོའི་རབ་རིབ་ཀྱིས། ལུས་སེམས་ཐག་ཁྲིར་འཁྱེར་བའི་སྣང་ཚུལ་ལ། ངའོ་སྙམ་པའི་དུག་སྦྲུལ་འཇིགས་རུང་གིས། སྡུག་བསྔལ་གསུམ་གྱི་དངངས་སྐྲག་ཅི་ཡང་མྱོང་། ངར་འཛིན་སྒྱུ་མའི་རྟ་ལ་བདེན་ཞེན་གྱིས། མཐའ་མེད་འཁོར་བའི་ཡིད་ཀུན་དབང་མེད་དུ། བགྲོད་ནས་རྨི་ལམ་ཡིད་ཀྱི་བདེ་སྡུག་ལྟར། མྱོང་བའི་རང་མཚང་མ་རིག་ཤིན་ཏུ་གླེན། ཡོད་ཡོད་དམ་དུ་གཅེས་པར་བཟུང་བའི་ང་། ཇི་ཙམ་འཚལ་བས་མ་རྙེད་སྟོང་པའི་གཤིས། ནམ་མཁའི་བྱ་ལམ་ལྟ་བུའི་སྒྱུ་མའི་འདིས། ཆོས་ཀུན་གདོད་ནས་སྟོང་པའི་གནད་གཅིག་རིག། མེད་བཞིན་ཉེ་བར་བསགས་པའི་སྡུག་བསྔལ་དང་། ལྷ་མིའི་འབྱོར་བར་སྤྱོད་པའི་བདེ་བ་སོགས། སྒྱུ་མ་ལྟ་བུར་ཉམས་སུ་མྱོང་བ་འདིས། རྟེན་འབྲེལ་མི་བསླུ་སྣང་བའི་གནད་གཅིག་རྟོགས། གདོད་ནས་སྟོང་པ་ཙམ་གྱིས་ཐ་སྙད་དུ། འཇོག་ཚུལ་བསྙོན་མེད་ཤེས་པ་དབུ་མའི་ལམ། ཤེས་རབ་རྣོན་པོའི་མཚོན་ཆ་འཁོར་བའི་ཚེ། ཉོན་མོངས་བདག་འཛིན་དམ་པོའི་འཆིང་བ་གཅོད། ཚུལ་འདི་ཐེག་གསུམ་འཕགས་པ་ཐམས་ཅད་ཀྱི། བགྲོད་པ་གཅིག་པའི་ཕྱག་ཤུལ་ཡིན་གྱུར་ཀྱང་། ད་ལྟ་བླུན་རྨོངས་བསྟན་འཛིན་གཟུགས་བརྙན་ཚེ། མུན་ནག་འདོམས་པར་འཇལ་བའི་ཉམས་མྱོང་བཞིན། འོན་ཀྱང་མཚོ་ལྟར་གཏིང་ཟབ་ཟབ་མོའི་གནད། འཁྲུལ་མེད་སྨྲ་བའི་མགྲིན་པ་གཟེངས་མཐོ་བ། ཟླ་མེད་ཡོངས་འཛིན་མཆོག་གི་བཀའ་དྲིན་ཏེ། བསམ་གྱིན་ལེགས་བཤད་ཀུན་བཟང་མཆོད་སྤྲིན་སྤྲོ། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ། གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ལ་བསླབ་ཚུལ་ནི། གཉིས་པ་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པ་ནི། བསྡུ་བ་བཞིའི་ངོ་བོ་དང་བཞིར་བཞག་པའི་རྒྱུ་མཚན། བསྡུ་བཞིའི་བྱེད་ལས་འཁོར་བསྡུས་པས་དེ་ལ་བརྟེན་དགོས་པ་ཅུང་ཟད་རྒྱས་པར་བཤད་པའོ། འདི་ལ་གཉིས། འཇིག་རྟེན་གྱི་ཚུལ་དང་ལྡན་པའི་སྙན་སྨྲ། ཡང་དག་པའི་ཆོས་བསྟན་པ་དང་ལྡན་པའི་སྙན་སྨྲའོ། དེ་རྣམས་ཇི་ལྟར་བསྟན་པ་ནི་མདོ་སྡེ་རྒྱན་ལས། སྦྱིན་མཚུངས་དེ་སྟོན་ལེན་འཇུག་དང་། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས། སྙན་པར་སྨྲ་དང་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིན། ཞེས་བྱང་ཆུབ་སེམས་དཔའ་རྒྱལ་སྲས་ཀྱི་སྤྱོད་པ་ལ་བསླབས་ནས། སེམས་ཅན་གྱི་དོན་བྱེད་པར་བསྡུ་བའི་དངོས་པོ་བཞི་ལ་བརྟེན་ནས་གཞན་རྒྱུད་སྨིན་པར་བྱེད་པ་ལ་གདུལ་བྱ་སོ་སོའི་ཁམས་དང་འཚམས་པར་ཟང་ཟིང་མི་འཇིགས་པ་ཆོས་ཀྱི་སྦྱིན་པས་འཁོར་རྣམས་བསྡུས་པའི་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་རྣམས་ནི་བསྡུ་བ་བཞིའི་དང་པོ་མཁོ་བ་སྦྱིན་པ་དང་། དེ་ལྟར་སྦྱིན་པའི་སྟོབས་ཀྱིས་འཁོར་དུ་འདུས་པ་དེ་དག་ལ་བཞིན་མདངས་གསལ་ཞིང་འཛུམ་པའི་སྒོ་ནས་ཁམས་དྲི་བ་སོགས་འཇིག་རྟེན་གྱི་ཚུལ་དང་མཐུན་པའི་སྤྱོད་ལམ་བཟང་པོ་བསྟེན་པས་བསྡུ་བ་གཉིས་པ་སྙན་པར་སྨྲ་བ། དེ་ཉིད་གང་ལ་སྨྲས་པའི་ཆོས་ཀྱི་ཕན་ཡོན་བརྗོད་ཅིང་ཁྱད་པར་དབང་པོ་རྟུལ་པོ་དང་སྡིག་པ་སྣ་ཚོགས་བྱེད་པ། ཚེ་འདི་འབའ་ཞིག་དོན་དུ་གཉེར་བ། རབ་ཏུ་བྱུང་བ་བག་མེད་ཅན་ལ་སོགས་ལ་ཡང་ཡང་དག་པའི་ལམ་ལ་བཀྲི་བའི་ཆེད་དུ་ཆོས་ཀྱི་འབེལ་གཏམ་སྙན་པར་སྨྲ་བ། དེ་ལྟར་བློ་དགེ་བའི་ཕྱོགས་སུ་སྤྲོ་བར་བྱས་པ་རྣམས་ལ་རིགས་མང་བས་གཏན་གྱི་བདེ་བ། བློར་མི་ཆེས་པ་རྣམས་ལ་རེ་ཞིག་ཐར་བའི་ལམ་དང་། ཐེག་དམན་ཐེག་ཆེན་དུ་བཙན་ཁྲིད་བྱེད་པ་ལྟ་བུ་མི་འོས་པས། དཔེར་ན་ཚད་པའི་ནད་ཐང་གིས་སྨན་པར་མ་བྱས་པར་ཀ་པར་གྱི་སྦྱོར་བ་བཏབ་པས་ནད་འཐོར་ཏེ་གནོད་པ་འབྱུང་བ་བཞིན། གདུལ་བྱ་ལ་མི་ཕན་པའི་གཏན་གྱི་བདེ་བ་བློར་མི་ཆེས་པའི་ལས་དང་པོ་བ་དེ་ལྟ་བུ་ལ་གནས་སྐབས་ཚེ་རིང་བ་དང་ནད་མེད་པ་ལ་དགེ་བ་འདི་ལྟ་བུ་བསྒྲུབ་དགོས་ཞེས་མཚོན་པའི་དགེ་བ་ཕྲ་མོ་ནས་རིམ་གྱིས་བྱང་བར་བྱས་ཏེ་མཐར་མྱ་ངན་ལས་འདས་པའི་ཕྱོགས་སུ་བཀྲི་བ་ནི་བསྡུ་བ་གསུམ་པ་དོན་སྤྱོད་པ་དང་། དེ་བཞིན་གྱི་སྤྱོད་དུ་འཇུག་པ་ལ་ཡང་རང་ཉིད་ཀྱིས་དོན་དེ་ལ་འཇུག་པར་མ་བྱས་ན། ངེད་རྣམས་ཀྱི་རྒྱུད་བདེ་བ་ལ་ཐོག་མར་ཁྱོད་རང་ཐུག་དགོས་སོ་ཟེར་བ་ལྟ་བུ་འོང་བས། གཞན་གྱིས་ཇི་ལྟར་སྤྱོད་པ་དེ་ལས་ལྷག་པའམ། དམའ་མཐའ་མཚུངས་པ་ཙམ་ཞིག་ཉམས་སུ་ལེན་པ་ནི་བསྡུ་བ་བཞི་དོན་མཐུན་པ་ཡིན་ནོ།